ཚོགས་འདུ་མུ་མཐུད་ཡ་ཡིན། དེ་རིང་གི་ལས་རིམ་གསུམ་པ་འདི་མུ་མཐུད་ནས་འགྲོ་བཞིན་པ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་འདི་གིས་བཀའ་འདྲི་གནང་ཡ་ཤོག་གྲངས་བརྒྱད་པ། ཆབ་སྲིད་དང་འབྲེལ་བའི་ལས་དོན་དང་པོ་དེ་རྒྱ་རིགས་བོད་དོན་དོན་གཉེར་ཅན་ལ་འབྲེལ་ལམ་དང་གདན་ཞུ། རྒྱ་རིགས་ལས་དོན་གྱི་ལོ་འཁོར་ཚོགས་འདུ་ཆེད་ལ་ཡ་ས་ཡ་4་དང་སྒོར་འབུམ་8་ཁྲི་འདུག་འདི་སྐུ་ཚབ་དོན་གཅོད་གཅིག་རེད། ག་རེ་གསུང་གོ་འདི་འདི་འདྲས་མ་རེད། ལགས་སོ། འདི་སྤྱི་ཡོངས་ལ་ཁྱབ་ཀྱི་ཡོད་རེད། ད་གལ་སྲིད་ངས་དྲི་བ་འདི་ཡག་པོ་གོ་མེད་ན་བསྐྱར་ནས་བཀའ་གནང་ན་ངས་བཀའ་ལན་ཕུལ་ཆོག་པ་ཅིག་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་འདི་གིས་བཀའ་འདྲི་གནང་ཡ་དང་པོ་འདི། སྔོན་རྩིས་གཏམ་བཤད་ཀྱི་ཤོག་གྲངས་གཉིས་པ། 1.2གཏན་འཇགས་མ་དངུལ། 2018ཟླ་བ་3པའི་ཚེས་31ཉིན་གཏན་འཇགས་མ་དངུལ་སྒོར་ས་ཡ་278དང་སུམ་འབུམ་བཞི་ཁྲི་བྱས་ཏེ་འཕར་འབབ་ས་ཡ་9དང་གཅིག་འབུམ་ལྔ་ཁྲི་འཕར་འདུག་འདི་ས་ཡ་278དང་སུམ་འབུམ་བཞི་ཁྲི་འདི་ག་པར་ཡོད་རེད། འདི་ག་རེ་རེད་གསུང་ཡ་འདི་ད་གིན་གོང་དུ་ངེད་ཀྱི་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ཤོག་གྲངས་གཉིས་པ་དང་གསུམ་པའི་ནང་ལོགས་ལ་ཡ། མཐའ་མ་དེ་2018ཟླ་བ་3པའི་ཚེས་31ཉིན་གཏན་འཇགས་མ་དངུལ་ས་ཡ་278དང་སུམ་འབུམ་བཞི་ཁྲི་འདི་འདི་གཉིས་གཅིག་པ་གཅིག་རྐྱང་རེད། འདི་ག་པར་བཞག་ཡོད་ཟེར་ན་འདི་གཞུང་གི་གཏན་འཇགས་མ་དངུལ་སྔོན་མ་སྔོན་མ་བཀའ་ཤག་གི་མ་དངུལ་ཐེབས་རྩ་གསུང་ཡ་དེ་ལ་མིང་ཐ་སྙད་ག་རེ་བཏགས་ན་དོན་དག་འདི་རེད། འདི་རྒྱ་གར་དབུས་གཞུང་གི་དངུལ་ཁང་ཆེན་མོ་ལ་ཉེན་ཁ་རྩ་བ་ནས་མེད་པའི་ཐོག་ནས་དངུལ་བཅོལ་བཞག་འདི་གི་ཕར་དེ་དངུལ་འདི་འདི་རེད་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་ཤོག་གྲངས་ལྔ་པ་སྔོན་རྩིས་གསུང་བཤད་ཀྱི་4.1ཀ་གི་གཉིས་པ་འདི་བོད་ཀྱི་ཟློས་གར་ཚོགས་པ་ལ་རོགས་སྐྱོར་ས་ཡ་1། བོད་ཀྱི་ཟློས་གར་ཚོགས་པ་གི་ཚོགས་ཁང་གསར་རྒྱག་ཆེད་ལ་ས་ཡ་35གསུང་ཡ་འདི་ས་ཡ་1འདི་ཆོས་རིག་གི་ཟུར་བཀོལ་ནས་དེ་སྔ་ལོ་ཆ་ཅན་ཟློས་གར་ལ་རོགས་སྐྱོར་གནང་བསྡད་ཀྱི་ཡོད་རེད། ཟློས་གར་འདི་ཆོས་རིག་ཁྱབ་ཁོངས་འདིའི་གི་ས་ཡ་1འདི་བྲིས་པ་རེད། འདི་ནང་ལ་གསུང་བཤད་ནང་ལ་མ་བྲིས་རྒྱུ་མང་པོ་ཅིག་སྔོན་རྩིས་ནང་ཐོན་གྱི་རེད། དེ་སྙིང་བསྡུས་ཤིག་བྲིས་པ་རེད། དེ་ཚང་མ་དེ་ལ་ཚུད་པའི་ཁྱབ་པ་ཡོད་མ་རེད། ས་ཡ་35འདི་རྣམ་པ་ཚོ་གལ་སྲིད་ཟློས་གར་ཕེབས་པ་ན་ཟློས་གར་གྱི་ཚོགས་ཁང་རྙིང་པ་དེ་ཚང་མ་མར་བཤིག་བྱས་ཚོགས་ཁང་གསར་པ་ཧ་ལམ་གྲུབ་འགྲོ་ཡོད་རེད། དེ་ཚོགས་ཁང་གསར་པ་བཟོ་ཡས་དེ་ཟློས་གར་རང་གིས་དེ་སྔ་ནས་ཞུས་བྱས་དེ་འདྲས་ཀྱི་ད་རྐྱེན་བྱས་ཟློས་གར་ལ་ཡ་དེང་དུས་ཚན་རིག་དང་མཐུན་པ་དེ་ག་ནང་བཞིན་གྱི་ཟློས་གར་གྱི་ཕོ་མོ་གཞས་འཁྲབ་མཁན་ཚོ་དུག་ལོག་བརྗེ་པོ་བརྒྱབ་པའི་སྐབས་སུ་འདི་འདྲའི་གནས་སྟངས་ཡག་པོ་དགོས་ཀྱི་ཡོད་པ་འདི་འདྲས་ཀྱི་རྐྱེན་བྱས་ནས་ད་ལྟ་བཀའ་ཤག་གི་ངོས་ནས་ཟློས་གར་ཚོགས་ཁང་གསར་རྒྱག་དུས་ས་ཡ་35ཕུལ་ཡས་དེ་འདི་རེད་ཞུ་ཡིན། དེ་ནས་བཀུར་འོས་སྤྱི་འཐུས་དེ་ག་རང་གིས་ད་ཤོག་གྲངས་དྲུག་པ་ག་པ་ཤེས་ཡོན་དང་འབྲེལ་བའི་ལས་གཞི་དོན་ཚན་གསུམ་པ་གསུང་ཡས་འདི་རེད། དོན་ཚན་གསུམ་པ་འདི་ནང་ལ་དུས་ཀྱི་འགྱུར་འགྲོས་དང་འཚམས་པའི་ཤེས་ཡོན་སློབ་ཁྲིད་བྱེད་ཕྱོགས་དང་འགོ་ཁྲིད་སྐྱེད་སྲིང་ལ་གསུང་ཡས་འདི་གཙོ་བོ་ཤེས་ཡོན་དང་འབྲེལ་བ་ཡོད་པའི་སློབ་གྲྭའི་རྒན་ལགས་ཡིན་སྲིད་ཀྱི་རེད། སློབ་ཕྲུག་ཚོ་ཡིན་སྲིད་ཀྱི་རེད། སློབ་གྲྭའི་རྒན་བདག་ཡིན་སྲིད་ཀྱི་རེད། འདི་གས་འདི་ལ་ཡ་གནའ་དེང་ཟུང་དུ་འབྲེལ་བའི་ཐོག་ནས། གནའ་དེང་ཟུང་དུ་འབྲེལ་ཡོད་མ་གཏོགས་དེང་རབས་གཅིག་པུ་མ་རེད། ད་འདི་གསལ་པོ་ཅིག་ཞུ་ཡ་ཡིན། འདི་ཙམ་མ་ལ་འགོ་ཁྲིད་སྐྱེད་སྲིང་བྱེད། སློབ་གྲྭའི་གི་འགོ་ཁྲིད། རྒན་བདག་གི་འགོ་ཁྲིད། དགེ་རྒན་གྱི་འགོ་ཁྲིད། དེ་ག་སློབ་གྲྭ་འཛིན་སྐྱོང་བྱེད་མཁན་གྱི་འགོ་ཁྲིད། འདི་གས་ཚང་མ་ལ་ཡ་གནའ་དེང་ཟུང་དུ་འབྲེལ་བའི་གི་ཟབ་སྦྱོང་ཕུལ་ཡ་རེད། འདི་ནང་ལ་ད་གིན་གོང་དུ་བཀའ་གནང་ཡ་འདི་ཇི་མ་ཇི་བཞིན་ཚུལ་མིན་ལ་ལྟོས་མེད་ག་ད་གནའ་དེང་ཟུང་འབྲེལ་ཡོད་པ་འདི་སྔོན་རྩིས་ནས་ཐོན་ཡོང་གི་རེད། འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གི་ཤོག་གྲངས་འདི་དྲུག་པ་གི་ནང་གསེས་དྲུག་པ་འདི། ཨ་ནི་མཐའ་མ་འདི་ལ་ཡ་འདི་བརྗོད། ད་ལོ་ང་ཚོས་ཀྱི་ས་ཡ་49དང་སྒོར་འབུམ་སུམ་ཁྲི་གཅིག་རྒྱབ་གཉེར་ཞུས་ཡོད་རེད། འདི་ནང་ལོགས་ནས་ཤེས་རིག་གི་ཐོན་འཛིན་སློབ་གྲྭ་ཁག་ལྔ། ཤེས་རིག་ཐོན་འཛིན་ཟེར་ན་དེ་སྔ་ནས་ཤེས་རིག་འོག་ལ་ཡོད་སློབ་གྲྭ་བཅུ་གྲངས་ཅིག་ཡོད་རེད། འདིའི་ནང་ལོགས་ཐོན་འཛིན་སློབ་གྲྭ་ལྔ་ཅིག་དང་། བོད་ཁྱིམ་སྔོན་སློབ་ལྔ་གསུང་ཡ་འདི་བོད་ཁྱིམ་སྤྱི་ལ་གོ་ཡ་ཡོད་མ་རེད། འདི་གཞིས་ཆགས་ཁག་ལ་ཡོད་པའི་སྔོན་འགྲོའི་སློབ་གྲྭ་འདིའི་མིང་ལ་སྔས་མ་ནས་བོད་ཁྱིམ་སློབ་གྲྭ་བཏགས་བསྡད་པ་དེ། དེ་འདྲས་ཀྱི་བོད་ཁྱིམ་གྱི་སྔོན་སློབ་བདུན། འདི་ཡང་བོད་ཁྱིམ་ཟེར་དུས་མ་སུ་རི་བོད་ཁྱིམ་དང་རྡ་སྟེང་བོད་ཁྱིམ་གྱི་ཁྱབ་ཁོངས་ཁྱབ་མ་རེད། ད་དེ་གསལ་པོ་ཅིག་ཞུ་ཡ་ལ། དེ་སྔ་ནས་ཡོད་བཞིན་པ་གི་ཤེས་རིག་ཐོན་འཛིན་སློབ་གྲྭ་ལྔ་དང་། ཨ་ནི་གཞིས་ཆགས་ཁག་ལ་ཡོད་པའི་སྔོན་འགྲོའི་གི་བོད་ཁྱིམ་སློབ་གྲྭ་ལྔ་བདུན་ཅིག་ལ་ང་ཚོ་དམིགས་བསལ་རོགས་སྐྱོར་ཞུ་ཡ་འདི་རེད། དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་ཆབ་སྲིད་དང་འབྲེལ་བའི་ལས་དོན་ནང་ལོགས་ལ་ཤོག་གྲངས་བརྒྱད་པ་རེད་ཤག་ཤོག་གྲངས་བརྒྱད་པ་ཆབ་སྲིད་ལས་དོན་འདིའི་ནང་ལོགས་ནས་ཨ་ནི་དོན་ཚན་ལྔ་པ་འདི། དམིགས་བསལ་ཚོགས་ཆེན་གསུང་ཡ་དང་། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་གསུང་ཡ་དང་། རྒྱ་གར་གྱི་བོད་དོན་རྒྱབ་སྐྱོར་གསུང་ཡ་ཆེད་དུ་སྒོར་13.42བཀོད་ཤག་འདི་འབུམ་རེད་ས་ཡ་གསུང་བ་འདི་དེ་ལྷག་བསྡད་ཤག་དགོངས་སེལ་འདྲ་ནི་འདི་ས་ཡ་ཡིན་ཞུ་ཡ་ཡིན། དེ་ས་ཡ་ཅིག་བཅུག་གནང་རོགས་གནང་། དེ་ས་ཡ་བྲིས་ཡ་ལྷག་བསྡད་ཤག་ཞེ་པོ་ཅིག་ལྟ་བའི་ཁུལ་འདི་ད་དུང་དུ་བ་ལྷག་བསྡད་ཤག་འདི་དགོངས་སེལ་ཞུ་ཡ་ཡིན། དེ་ནས་ ད་ལོ་ངོ་60་གི་ཆེད་དུ་དམིགས་བསལ་གྱི་ལས་འཆར་ཡོད་རེད་པས་ཟེར་ན་ལོ་ངོ་60་བྲིས་བཞག་པ་དེ་ཡོད་མ་རེད་དེ། ད་ལྟ་འདི་ནང་ལས་འཆར་གང་ཡོད་པ་འདི་ག་ཚང་མ་ད་ང་ཚོ་འདས་པའི་ལོ་60་འཁོར་ཤག་མ་འོངས་ག་འདི་འདྲའི་བསམ་ཚུལ་བཏང་ནས་ལས་ཀ་ལ་འབྲེལ་བ་བཏང་བྱས་ཡོད་རེད། ལོ་ངོ་60་ཡིན་ད་ལབ་ནས་རྩིས་འགོ་དམིགས་བསལ་གང་ཡང་མེད། དེ་གསལ་པོ་ཅིག་ཞུ་ཡ་ཡིན། ཡིན་པ་ནི་འདིའི་ལས་ཀ་ཚང་མ་འདས་པའི་ལོ་ངོ་60་གི་ཉམས་མྱོང་མ་འོངས་པ་ལྔ་དང་50་སོང་ཡང་50་ག་བ་འགྲོ་འདི་འདྲའི་ཆ་ནས་ཁོ་འབྲེལ་བ་ཡོད་རེད་འདི་ཞུ་ཡ་ཡིན། ཕལ་ཆེར་བཀུར་འོས་སྤྱི་འཐུས་གཉིས་པ་དེ་བཀའ་འདྲི་གནང་ཡ་ཚང་མ་འདི་ག་རང་ཡིན་ཞེས་རེད། ད་དེ་ནས་བཀུར་འོས་སྤྱི་འཐུས་མཐའ་མ་དེ་གི་བཀའ་འདྲི་གནང་ཡ་འདི། གསུམ་པ་འདི་ལྗགས་ལན་ཕུལ་མི་དགོས་བྱས་དཔལ་ལྡན་ཚོགས་གཙོ་མཆོག་གི་ལམ་སྟོན་ལ་གུས་བརྩི་ཞུས་པའི་ཐོག་ནས། ང་ཚོ་ད་རེས་ཚོད་དཔག་ཆུ་ཚོད་སྙན་ཐོ་ནང་ལ་འཁོད་པ་ནང་བཞིན། བཀའ་ཤག་གི་ཚོགས་འདུ་ལྷན་ཚོགས་དངུལ་འཆར་འབུལ་གནང་དུས་ཙམ་པ་ལ་ཡ་ཨ་ནི་དངུལ་ག་རེ་བྱུང་བ་དེ་ཤོག་གུ་ཤ་ཏིང་བཏང་དགོས། ཡིན་པ་ཡིན་ནའི་སྐབས་སྐབས་ལ་ལས་འཆར་ཁག་ཅིག་ལས་གཞི་བྱེད་པའི་སྐབས་སུ་ཡང་ལས་འཆར་རོགས་དངུལ་གནང་མཁན་གྱི་སྔོན་འགྲོའི་ཆ་རྐྱེན་ཐོག་ནས་ལས་གཞི་ཞིབ་འཇུག་བྱེད་དགོས། ཞིབ་འཇུག་བྱས་ནས་དེའི་གྲུབ་དོན་སྙན་ཐོ་རྒྱབ་གཉེར་གནང་ནས་ལས་ཀ་འགྲོ་དགོས་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ལས་འཆར་ཚང་མ་གང་ཡོད་པ་ཚང་མ་ང་ཚོས་ཕན་ཐོགས་བཞག་པ་ཤ་སྟག་མ་གཏོགས་རྩ་བ་ནས་ཡོད་མ་རེད། དེ་ག་ནང་བཞིན་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གསུམ་པ་དེ་གིས་དགོན་སྡེ་དང་གཞིས་ཆགས་ལ་ག་རེ་དཔེ་ད་རེས་སྔོན་རྩིས་གཟིགས་དང་དཔེ་མི་སྲིད་མང་པོ་སྤར་བཞག་རེད། དཔེ་ཁྲིད་དགེ་རྒན། སློབ་གྲྭ་རོགས་སྐྱོར་འདི་ག་ཚང་མ་ག་བ་ག་བ་དགོས་ཀྱི་འདུག་ཆེ་ས་འདི་ག་ཚང་མ་ལ་རོགས་དངུལ་འཐབ་རྩོད་བྱས་ནས་ཞུ་ཐུབ་པ་བྱུང་ཡས། རོགས་དངུལ་མ་ཡོང་ན་དམིགས་བསལ་ནས་བཏང་ཡས་ཀྱི་འབད་བརྩོན་ཞུ་ཡས་ཀྱི་ད་ལྟ་བར་དུ་གཞིས་ཆགས་ཀྱི་སྲ་བརྟན་ཆེད་དུ། ཤེས་ཡོན་གྱི་ཐོག་ཏུ། འཕྲོད་བསྟེན་གྱི་ཆེད་དུ། ཆོས་དང་རིག་གཞུང་ཆེད་དུ་གང་ལྟར་ད་ལོ་མ་དངུལ་ཅིག་གཟིགས་པ་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད། འདི་ག་ཚང་མ་ལ་ང་ཚོས་ཀྱི་འདི་ཞེ་པོ་ཅིག་ཕན་ཐོགས་མེད་པ་དེ་རྩ་བ་ནས་མ་རེད། ཏན་ཏན་རེད། སྐབས་སྐབས་ལ་ཞིབ་དཔྱད་ཞིབ་སྐབས་སུ་དཔྱད་ཞིབ་བྱས་དྲག་གི་འདུག་དེ་འདྲའི་ཐོག་ལ་དེ་སྔ་འདི་བཀའ་ཤག་འདི་སྐབས་སུ་མ་རེད། བཀའ་ཤག་གོང་མའི་གོང་མ་དུ་བ་སྐབས་སུ་གྲོས་ཚོགས་ནང་ལ་གླེང་སློང་བྱུང་བ་ཡོད་རེད། འདི་ག་ཚང་མ་ང་ཚོ་ཉམས་མྱོང་བླངས་བྱས་དཔྱད་ཞིབ་བྱེད་པའི་སྐབས་སུ་ཁྱེད་རང་ཚོ་དཔྱད་ཞིབ་བྱེད་ཡས་ཀྱི་གནད་དོན་འདི་འདི་རེད། ད་དེ་སྔ་ང་ཚོ་དཔྱད་ཞིབ་བྱེད་པའི་གནས་སྟངས་འདི་འདྲས་ཅིག་ཡོད། འདི་ཕར་བསྡུར་ནས་མ་འོངས་པ་ང་ཚོ་ཡང་གཉིས་ཕན་ཐོག་ནས་མཐའ་མ་མཐའ་མ་འདི་བཙན་བྱོལ་བོད་མིའི་གི་བདེ་སྡུག་གི་ལྟ་ཡས་ཀྱི་འགན་འདི་འཛིན་སྐྱོང་བཀའ་ཤག་ལ་ཡོད་སོང་། འདིའི་གི་བདེ་བ་སྡུག་བསྔལ་ལྟ་ཡས་ལ་འགན་འཁྱེར་དགོས་ཡས་འདི་དེ་རེད། ཡིན་པ་ཡིན་ནའི་ངས་ཀྱི་སྔོན་རྩིས་གསུང་བཤད་ཀྱི་ཐོག་མ་དེ་བྲིས་ཡོད། བཙན་བྱོལ་བོད་མིའི་གནས་བབ་དེ་དེ་སྔ་དང་བསྡུར་བ་ན་གནས་སྟངས་དཔེ་མི་སྲིད་ཡག་པོ་ཆགས་ཡོད་རེད། ད་ཡིན་དུས་ཙམ་པ་གཞན་བརྟེན་གྱི་བསམ་བློ་དེ་མང་ཚོགས་དོར་དགོས་ཡས་དེ་བསམ་བློ་མ་བཏང་བ་ཡིན་ན་རྟག་པར་གཞན་བརྟེན་བྱས་པ་ན་ང་ཚོ་རང་དབང་རང་བཙན་ཡོད་མཁན་རྒྱལ་ཁབ་གཅིག་གིས་རྒྱལ་ཁབ་དེའི་གི་མི་མང་ཚང་མ་བདེ་བ་སྡུག་བསྔལ་བརྒྱ་ཆ་ལྟ་ཐུབ་ཡ་གནས་བབ་ཡོད་མ་རེད། ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་གཅིག་གིས་དེ་བས་ཀྱང་ག་བ་ལྟ་ཐུབ་ཀྱི་རེད། ཡིན་པ་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱི་རྒྱལ་བའི་དགོངས་པ་སྒྲུབ་ཡས་དང་ག་ཚོད་ཐུབ་ཐུབ་མི་མང་གི་བདེ་བ་སྡུག་བསྔལ་བཏང་ཡས་དེ་བཀའ་ཤག་གི་ལས་འགན་རེད། ཁྲིམས་ནས་བསྐུར་བའི་ལས་འགན་རེད། འདི་དེ་སྔ་ཡང་ཞུས་ཡོད་རེད། ད་ལྟ་ཡང་ཞུ་གི་རེད། མ་འོངས་པར་ཞུ་གི་རེད་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ངེད་ཀྱི་དྲི་བའི་ལན་ལྷག་མེད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཅིག་ཞུ་དགོས་ཡ་ཟེར་མི་འདུག་སྤྱིར་བཏང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ཨ་ནི་སྙན་ཐོ་དང་འབྲེལ་བའི་ཐོག་ནས་ཁོ་ང་ཚོའི་སྙན་ཐོ་ནང་ལ་བཀོད་བཞག་པ་ཕྱག་ལེན་བསྟར་འཁེལ་ཐུབ་པ་དང་མ་ཐུབ་པ་དང་དེ་འདྲའི་གནས་སྟངས་གསལ་པོ་གསུངས་སོང་། ང་ཚོའི་སྙན་ཐོ་ནང་ལ་ཡང་ད་སྔ་དང་མ་འདྲ་བ་བྱས་ནས་དོན་དག་གསལ་པོ་བྱས་ནས་མཐོང་ཚུལ་དང་རྒྱབ་གཉེར་ཟེར་མཁན་དེ་གཉིས་དབྱེ་བ་གསལ་པོ་བྱས་ནས་ཕྱེ་བཞག་ཡོད། སྔོན་མ་ཡིན་ན་རྒྱབ་གཉེར་དང་མཐོང་ཚུལ་ལབ་དུས་མཐོང་ཚུལ་ག་རེ་ཡིན་རྒྱབ་གཉེར་ག་རེ་ཡིན་ཏག་ཏག་གསལ་པོ་མེད་དུས་ནི་གཞུག་གུ་ལ་མཇུག་སྐྱོང་བྱས་པའི་གནས་སྐབས་སུ་ཨ་ནི་དེ་ཏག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 ་ཚང་མ་དེ་དེད་དུ་དགོས་ཡ་བྱས། དེ་དུས་དེ་ལ་ཨ་ནི་ལག་ལེན་རྩ་བ་ཉིད་ནས་འཁེལ་མ་ཐུབ་པ་དེ་འདྲ་ཡོད་པ་ཡིན་ན་ཡང་ཚོད་དཔག་ཚོགས་ཆུང་སྔོན་མའི་མཐོང་ཚུལ་ནང་ལ་འདུག་མཇུག་སྣོན་མ་བྱུང་བ་འདྲ་བོ་དེ་འདྲ་ཡོང་གི་འདུག་དཔེ་ཆ་བཞག་ན་ད་ལྟ་གོང་དུ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་འགྲེལ་བཤད་བསྐྱོན་ནས། དེབ་སྐྱེལ་ཡོད་པའི་གི་ལས་ཁུངས་ཆེ་ཁག་དེ་ཚོ་གི་རྒྱུན་གྲོན་དང་ཨ་ནི་ལས་འཆར་སྐོར་ལ་ང་ཚོས་མཐོང་ཚུལ་གྱི་གོ་བསྡུར་འདྲ་བོ་བྱས་པ་དེ་ལ་ཨ་ནི་ལག་ལེན་བསྟར་དུས་ག་འདྲ་ཆགས་ཀྱི་ཡོད་མེད་གསལ་པོ་གསུངས་སོང་བ་ནང་བཞིན་བྱས་ནས་དབྱེ་བ་དེ་ཕྱེ་བཞིན་ཡོད། ད་འདི་ནང་ལ་ང་ཚོ་ལ་གནང་བའི་གི་ཡིག་ཆ་དང་ཡང་ང་ཚོས་བྲིས་བཞག་པ་དང་ནི་ཕ་གིའི་སྔོན་རྩིས་གསུང་བཤད་དེ་མར་ཐོན་ཡོང་དུས་ཚིག་རེ་ཟུང་མ་འགྲིག་པ་དེ་འདྲ་ཡོང་གི་འདུག་དེ་ནང་ལ་སྔོན་རྩིས་གསུང་བཤད་ཀྱི་ཤོག་གྲངས་གཉིས་པ་དེ་ནང་ལ་མ་དངུལ་གྱི་འགྲེལ་བཤད་དེ་བསྐྱོན་ཤག་ང་ཚོ་གི་ཤོག་གྲངས་གསུམ་པ་དེ་ནང་ལ་2017ཟླ་བ་3པའི་ཚེས་31སྤྱི་བཏང་མ་དངུལ་དེ་ང་ཚོ་དེ་ནང་ལ་ས་ཡ་832དགུ་འབུམ་7ཁྲི་བྲིས་ཡོད་རེད། ཨ་ནི་ཁོང་རྣམ་པ་གིས་དེ་ད་ལྟ་སྔོན་རྩིས་གསུང་བཤད་ནང་ལ་ས་ཡ་835སྒོར་འབུམ་གཅིག་ཁྲི་བྲིས་ཤག་དེ་ཁྱད་པར་ཅིག་འདུག་དེ་རེད། སྤྱི་བཏང་གི་དེའི་དཔལ་འབྱོར་ལས་ཁུངས་ནས་ང་ཚོར་གནང་བའི་གི་ཡིག་ཆ་དེ་རེད། ང་ཚོ་འདི་ནས་ཨ་ནི་བཤུས་ནས་དེ་བྱས་པ་རེད། ཨ་ནི་རྗེས་ནས་མདང་དགོང་ད་གཞན་པ་ནང་སྦྱོང་བྱས་འགྲོ་དུས་ངས་མ་འགྲིག་པ་དེ་ཚོ་ལྟ་བསྡད་དུས་རྩད་གཅོད་བཏང་ཡོང་དུས། ཁ་སང་དང་པོ་དེ་ད་དཔལ་འབྱོར་ལས་ཁུངས་རང་གི་ཁོ་རྩིས་ནང་ལ་ཡོད་པ་དེ་བྱས། ཨ་ནི་དེའི་གཞུག་གུ་ལ་ད་ལྟ་སྔོན་རྩིས་གསུང་བཤད་ནང་ལ་ཐོན་པ་དེ། ཨ་ནི་རྩིས་ཞིབ་ཀྱི་དག་མཆན་འཁོད་པ་དེ་མདང་དགོང་རག་ཡོང་དུས་ཨ་ནི་ཁྱད་པར་ཏོག་ཙམ་འགྲོ་ནས་ད་དོན་དག་ངོ་མ་དེ་སྔོན་རྩིས་གསུང་བཤད་ནང་ཡོད་པ་དེ་རེད་ཟེར་གྱི་འདུག་དེ་དུས་ཨ་ནི་དེ་གཅིག་འདུག་ད་མ་འདྲ་བ་གཅིག་དེ་ལ་འདུག་དེ་ཡང་ཐུགས་སྣང་ཡོང་ཡག་གི་ཆེད་དུ་ཡིན། དེ་ནི་མ་ཡང་དེ་ནང་བཞིན་གྱི་ཤོག་གྲངས། ང་ཚོ་གི་ཤོག་གྲངས་ལྔ་པ་དེ་རེད། སྔོན་རྩིས་གསུང་བཤད་ནང་གི་ཤོག་གྲངས་བཞི་པ་དེ་བྱས། དེ་ནང་ལ། སྔོན་རྩིས་གསུང་བཤད་ཀྱི་དོན་ཚན་གསུམ་པའི་ནང་གསེས་དང་པོ། དེ་ནི་མ་ཡིག་ཕྲེང་ལྔ་པ་དེ་ལ། རྩིས་ལོའི་ནང་བར་བརྒལ་བཀའ་འཁྲོལ་ཞུ་ཐུབ་བྱུང་བ་གཟུགས་སྐོར་རྩིས་ཁོངས་སུ་ཡང་སྙིང་སྒོར་ས་ཡ་232དང་བདུན་འབུམ་ལྔ་ཁྲི་དང་བྲིས་འདུག་ང་ཚོས་དེ་ནང་ལ་ཤོག་གྲངས་ལྔ་པ་དོན་ཚན་དྲུག་པའི་ནང་གསེས་དང་པོ་ཡིག་ཕྲེང་གསུམ་པ་དེ་ནང་ལ། འགྲོ་འཆར་སྒོར་ས་ཡ་232དང་བདུན་འབུམ་བཞི་ཁྲི་བྱས་པ་དེ་བྲིས་ཡོད་རེད། ཨ་ནི་དེ་ས་ཡ་ལ་རྩིས་བཀོད་སྟངས་བཅས་ཀྱི་ཁྱད་པར་འགྲོ་སོང་གསུང་གི་འདུག་ང་ཚོ་ལ་དཔལ་འབྱོར་ལས་ཁུངས་གནང་བ་དེ་འདི་རེད། འདི་ནང་ལ་ས་ཡ་232བདུན་འབུམ་བཞི་ཁྲི་4433དེ་རེད་ཤག་ཡིན་ན་བསྡོམས་འབོར་དེ་ཨ་ནི་འདི་ནང་ལ་གང་ཡོད་པ་དང་འདི་གི་ཡིག་ཆ་ལྔ་པ་འདི་ནང་ལ་གང་ཡོད་པ་ནི་གཅིག་པ་རེད་བསྡད་འདུག་དེ་འདྲའི་གནས་སྟངས་ཅིག་ཆགས་ཤག་དེ་ཡང་དམིགས་བསལ་གཟིགས་མཁན་ཟེར་མཁན་བྱུང་ཡོད་ས་མ་རེད། མདང་དགོང་ང་རང་དཔེ་དེ་འགྲིག་མི་འདུག་དྲན་སེམས་ཁྲལ་འདྲ་བྱས་དང་སོང་དེ་དོན་དག་དེ་འདྲ་ཡིན་ས་རེད། དེ་ནས་གཞན་པ་ད་ལྟ་ང་ཚོ་གི་ཤོག་གྲངས་བདུན་པ་དེ་དང་ཨ་ནི་དེའི་ནང་ལ་དམིགས་བསལ་ཚོགས་ཆེན་ད་ལྟ་དཔལ་འབྱོར་ལས་ཁུངས་ནས་ང་ཚོ་ལ་གནང་བའི་གི་ཁ་ཤོག་གི་དོན་ཚན་ཉ་པ། ཉ་པ་དེ་བྱས་ཨ་ནི། དེའི་ནང་ལ་དམིགས་བསལ་ཚོགས་ཆེན་ཆེད་དུ་སྒོར་ག་ཚོད་ཡོད་པ་དང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པའི་ཆེད་དུ་ག་ཚོད་ཡོད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དྲུག་པའི་ཆེད་དུ་ག་ཚོད་ཡོད་པ་དང་། དེ་གཅིག་གསལ་འདུག་དེ་ཨ་ནི་ད་ཅི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་འགྲེལ་བཤད་བསྐྱོན་པ་ནང་བཞིན། གཙོ་བོ་དེ་རྡོག་རྡོག་དེ་ཚོ་ལ་ཅིག་ད་ལས་ཁུངས་ཆེ་ཁག་དེ་ཚོ་ནང་ལ་གཙོ་བོ་ཡོད་པ་དེ་ཚོ་གསུངས་ཡོད་པ་འདྲ། ཨ་ནི་དེ་རིང་སྔོན་རྩིས་གསུང་བཤད་ནང་ལ་མར་ཐོན་ཡ་དེ་ཞིབ་ཕྲ་དེ་བརྩིས་ཡོད་པ་འདྲ། ང་ཚོ་གི་ཁ་སང་ཨ་ནི་འདིའི་ཤོག་གྲངས་དགུ་པ་གི་ནང་ལ་དོན་ཚན་བཞི་པ་དེ་ནང་ལ་དམིགས་བསལ་ཚོགས་ཆེན་དེ་དཔེ་ཅིག་བཞག་ཡོད་རེད། དམིགས་བསལ་ཚོགས་ཆེན་དེ་དཔེ་བཞག་ནས་ཨ་ནི་སྡེ་ཚན་ག་བ་ག་བ་ནས་ཐོན་གྱི་འདུག་ན་སྟོན་དུས་དེ་ནང་བཞིན་གྱི་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་འདྲ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་འདྲ། དེ་གའི་དེ་ཨ་ནི་སྐུ་ཚབ་དོན་གཅོད་ཁག་རེད། དེ་ནང་བཞིན་འབྲེལ་ཡོད་ལས་ཁུངས་དང་དེ་ཚོ་ནང་ནས་སྡེ་ཚན་ཞིབ་ཕྲ་ཐོན་ཡོང་དུས་ཨ་ནི་དེ་ཏོག་ཙམ་མ་མཐུན་པ་ཆགས་འདུག་ཁ་སང་ང་ཚོ་ལ་གནང་རྒྱུ་དེ་གཙོ་བོ་འདྲ་བ་ཞིག་ཡིན་པ་འདྲ། དེ་ཡིན་དུས་དེ་ཁྱད་པར་ཅིག་འདུག་དེ་ཞུ་འདོད་བྱུང་སོང་། ཨ་ནི་དེ་ནང་བཞིན་ང་ཚོའི་གི་དེ་མཐོང་ཚུལ་ནང་ལ་དོན་ཚན་ལྔ་པ་དེ་ལ་ད་ཅི་གུག་རྟགས་ནང་ལ་ཡོད་པ་དེ་མ་འོངས་པ་ལ་དོ་སྣང་བྱེད་ཀྱི་ཡིན་གསུང་ཡ་དེ་རེད། སྤྱིར་བཏང་འདིའི་གནས་སྟངས་དེ་ང་ཚོ་དེ་ལ་བྲིས་དགོས་ཡ་གི་གནས་སྟངས་དེ་ག་འདྲ་ཆགས་འདུག་ཟེར་ན། འཕྲོད་བསྟེན་ལས་ཁང་ལ་ཡང་ཨ་ནི་འཕྲོད་བསྟེན་ཁྱབ་ཁོངས་ཀྱི་སྨན་ཁང་ཁག་གང་ལ་གང་འཚམ་ཅིག་ལ་འདི་གནང་ཤག་འདི་ནང་ལ་བྲིས་འདུག་བ། དེ་ཤོག་གྲངས་བདུན་པ། བཀའ་ཤག་གི་རྒྱབ་གཉེར་བྱ་བ་དེ་ནང་ལ། མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་དང་བོད་ཕྲུག་ཚོའི་ཤེས་ཡོན་སྤུས་ཚད་གོང་མཐོར་ཡོང་རྒྱུ་གལ་འགངས་ཆེ་བས། འདི་ལོ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་ཅིག་ལ་འགྲོ་གྲོན་རོགས་སྐྱོར་སྒོར་ས་ཡ་45དང་ཁྲི་གཉིས་དང་། ཨ་ནི་ཤེས་རིག་ཐོན་རྫས་སློབ་གྲྭ་ཁག་ཅིག་ལ་འགྲོ་གྲོན་རོགས་སྐྱོར་སྒོར་ས་ཡ་49དང་སྒོར་འབུམ་གསུམ་ཁྲི་ལ་ཡ་དེ་གཉིས་མཉམ་དུ་བྲིས་བྱས། ཨ་ནི་ཅིག་དམིགས་ཚད་ཟིན་སྟངས་དེ་གཅིག་པ་རེད་ཤག་ཡིན་ན་བྲི་སྟངས་དེ་ལོགས་ཀ་ཅིག་བྱས། ཨ་ནི་ང་ཚོ་གིས་མ་གི་ཁོང་རྣམ་པ་ལ་བཀའ་འདྲི་ཞུས་ཡོང་དུས། ཨ་ནི་ལོ་གསུམ་རེད་ད་གསུངས་འདུག་དེ་གསུངས་དུས་དེ་ལ་ཨ་ནི་དེ་ཅིག་ད་གསལ་པོ་ཡོང་ཡ་འདྲ་བོ་དེ་བྲིས་པ་ཡིན། དེ་གསུང་གི་འདུག་ང་ཚོ་ལ་ཅིག་ད་བྲི་སྟངས་ཀྱི་ཁྱད་པར་དེ་གིས་ང་ཚོ་ལ་དོ་སྣང་ཆེན་པོ་འདྲ་བོ། དང་པོ་ནས་ལོ་གསུམ་རང་ཡིན་གྱི་རེད་དྲན་ཡོང་དུས། མར་ཡོང་དུས་ཨ་ནི་ཟླ་བ་12ཀྱི་ཕོགས་མ་གཏོགས་མེད་པ་དང་། དེ་བྱུང་ཡོང་དུས་ང་ཚོ་ལ་ཚོར་སྣང་ཅིག་བསླེབས་ནས་དེ་ལ་གྲོས་འགོ་ཆགས་ཡོད་རེད། དེ་རེད། ཨ་ནི་དེའི་འོག་གི་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་སྒྲིག་གཞི་དོན་ཚན་བདུན་པའི་ནང་གསེས་གསུམ་པ་གི་སྐོར་དེ་ད་ཁ་ཤས་ཀྱིས་ང་ཚོ་དེ་ལ་འདི་འདྲ་བོ་འདྲ་བོ་གསལ་འདོན་བྱས་ཡོད་རེད། ཡིན་ནའང་གཙོ་བོ་དེ་ང་ཚོའི་མཐོང་ཚོད་ཀྱི་ཐོག་ནས། ཨ་ནི་ཁ་ཤས་ལ་རྒྱབ་ལྗོངས་དང་ཡ་གི་རྩིས་འགོ་ནང་ལ་བྲིས་པ་གཉིས་མང་ཉུང་ཁྱད་པར་ཞེ་དྲག་མི་འདུག་དཔེ་ཆ་བཞག་ན་ད་ལྟ་ད་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་རྒྱུན་གྲོན་ཅིག་ང་ཚོས་དེ་ལུང་འདྲེན་བྱས་ཡོད་རེད་བ། དེ་འདྲ་བོ་ཞིག་ན་ཨ་ནི་སྤྱི་འཐུས་རྣམ་པ་འདུག་སེ་འདུག་སེ་བྱས་ནས་ཕྱོགས་བསྐྱོད་ཕུལ་གི་རེད་ལབ་ཡ་དེ་ད་དེ་ལ་རྒྱབ་ལྗོངས་མེད་དུས་ཨ་ནི་ཐིག་ཚད་གསུམ་པ་དེ་ཐེབས་པ་རེད། དངོས་གནས་བྱས་པ་ཡིན་ན་རྒྱབ་ལྗོངས་གཞན་པ་ཅིག་བྲིས། དེ་ལ་རྒྱབ་ལྗོངས་དེ་ལ་ཡང་དོན་ཚན་ཁ་ཤས་བྲིས་དགོས་འདུག་དང་པོ་ལས་འཆར་གྱི་ངོ་བོ་ག་དུས་རེད། ལས་འཆར་ལོ་ག་དུས་སྤེལ་གྱི་རེད་ཟེར་ཡ་འདྲ་བོ་དེ་བྲིས་བཞག་ན་ནང་དོན་གཅིག་པ་བྲིས་བཞག་ན་དེ་འདྲ་འདྲ་བོ་ཅིག་མཐོང་སོང་། དེ་ཡིན་དུས་ད་སྤྱི་བཏང་གི་ད་ཅིག་ད་འགྲེལ་བཤད་བསྐྱོན་ཚར་བ་རེད། དེ་མ་འོངས་པ་དེ་ཁོ་དབུ་ལ་བཞུགས་མཁན་གཅིག་པུ་མ་ཡིན་པ་ཡང་རྒྱབ་ལྗོངས་བྲིས་མཁན་དང་ཚང་མ་གིས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་དེ་ནས་གཅིག་ད་ལྟ་ཟུར་འཛར་སྐོར་དེ་རེད། དེ་ལ་གཅིག་ཞུས་བཞག་ན་དྲན་སོང་། ང་ཚོ་གི་འདི་རྒྱབ་གཉེར་ཞུ་ཡ་དེ་ནང་ལ་ཤོག་གྲངས་11་དོན་ཚན་8་པ་ནང་ལ། མ་འོངས་པར་སྔོན་རྩིས་ཀྱི་རྩིས་ཤོག་དང་ཟུར་འཛར། རྒྱབ་ལྗོངས་ཡིག་ཆ་ཁག་ཅིག་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཕུལ་ཏེ་གྲོས་ཚོགས་ཀྱིས་གཏན་འབེབས་གནང་བ་ལ་རྩ་འཛིན་གྱིས་འབྲེལ་ཆགས་གོང་འོག་བར་གསུམ་ཚང་མས་དོ་སྣང་གིས་བར་བརྒལ་བཀའ་འཁྲོལ་གྱི་གོ་རིམ་མ་འཁྲུགས་པ་དགོས་རྒྱུ། ད་ང་ཚོ་ཚོད་དཔག་ཚོགས་ཆུང་ལ་གནང་བཞག་རྒྱུ་གི་ཡིག་ཆ་དེ་འདི་རེད། དཔལ་འབྱོར་བཀའ་བློན་གྱིས་བསྣམས་ཡོད་རྒྱུ་ཡིག་ཆ་དེ་འདི་རེད་འདི། ད་འདི་དེ་སྔོན་ནས་འཆར་འབུལ་གནང་མཁན་གྱི་འཆར་འབུལ་གཙོ་འཛིན་གྱི་མཚན་རྟགས་བསྐྱོན་ཡོད་རེད། བཀའ་ཤག་གིས་གཟིགས་ཞིབ་གནང་ཡོད་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་མཚན་རྟགས་བསྐྱོན་ཡོད་རེད། དེའི་གཞུག་གུ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་གནང་ནས་སྤྱི་འཐུས་ཚོགས་གཙོ་གིས་མཚན་རྟགས་བསྐྱོན་གནང་ཡ་རེད། དེ་ཡིན་དུས་རྩ་འཛིན་བྱེད་དགོས་ཡ་དེ་དེ་རེད། ཡིན་ན་ཡང་ད་ལྟ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ལུང་འདྲེན་ཅིག་གནང་བྱས་ནས་ཤོག་གྲངས་21་དེ་ལུང་འདྲེན་གནང་ནས་དཔེ་བཞག་པ་དེ་འདྲ་ཡིན་ན་འདི་དང་འགལ་ཟླ་ཆགས་པ་འདྲ་ཅིག་གང་མཐོང་མ་སོང་། ག་རེ་རེད་ཟེར་དུས་ཨང་གྲངས་དེ་ཚོ་འཁྲུག་མི་འདུག་ཨ། ན་ནིང་གི་གནས་སྟངས་དེ་དེ་འདྲ་མ་རེད། དཔེར་ན་ང་ཚོ་སམ་བྷོ་ཊ་རྡ་ས་ཟུར་འཛར་ལུང་འདྲེན་བྱེད་ཡ་དེ། དང་པོ་དེ་ལ་ཚང་མ་རྩིས་འགོ་གཅིག་གཉིས་གསུམ་བཞི་ལྔ་བར་དུ་ཡོད་པ་བྱས། དེ་ནང་ནས་རྩིས་འགོ་གཉིས་པ་དེ་ལ་འགྲོ་སོང་། ལོ་དེའི་ནང་ལ་འགྲོ་སོང་གཏོང་ཡ་མེད་དུས། གཉིས་པ་དེ་ཕར་བཏོན་བྱས་སྔོན་མ་གི་གསུམ་པ་དེ་གཉིས་པ་བཟོས་འདུག་བྱས་ནས་ཡོང་བསྡད་པ་རེད། ད་ད་ལྟ་དེ་ནང་བཞིན་བྱས་ནས་ཨ་ནི་ཁོ་ཤོག་བུ་ཉུང་ཡག་གི་ཆེད་དུ་འགྲོ་སོང་གཏོང་མི་དགོས་པ་དེ་ཕར་བཏོན་ཡིན་ན་ཁོ་གི་ཨང་གྲངས་དེ་བཏོན་བཞག་ན་གཞུག་གུ་བར་བརྒལ་བཀའ་འཁྲོལ་ཞུ་ཡོང་དུས་ཨང་གྲངས་གསུམ་པ་དེ་ཁ་ལ་གསུམ་པ་དེ་རང་བཞིན་གྱིས་འགྲིག་འགྲོ་གི་རེད་བ། དེ་ཡིན་དུས་ཨ་ནི་དེ་ལ་ཞུ་བ་ཆེ་བ་ཅིག་དང་མཐོང་མ་སོང་། དེ་ཡིན་ན་དེ་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་གཞན་པ་ད་དམིགས་བསལ་ང་ཚོ་ལ་ཞུ་གཏོང་ཡ་གལ་མེད། ཡིན་ན་མ་དངུལ་གྱི་གནས་སྟངས་དང་དེ་འདྲའི་ཐོག་ལ་འདི་ལ་ཞུས་ཡོད། དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་ང་ཚོ་ལ་ལམ་སྟོན་གནང་ནས་ཨ་ནི་དཔལ་འབྱོར་བསྐྱར་ཞིབ་དང་དེ་འདྲའི་གི་སྐོར་ལ་གསུངས་སོང་། ཡིན་ན་ང་ཚོ་གི་སྔོན་མ་གི་ལུང་འདྲེན་གནང་བ་ནང་བཞིན་ང་ཚོའི་2003་གི་དཔལ་འབྱོར་བསྐྱར་ཞིབ་ཀྱི་སྙན་ཐོ་དེ་ལ་གཅིག་བལྟ་ཡོང་དུས་དཔེ་རྒྱས་ཤིང་རྒྱས་པ་མང་མང་ཐག་ཆོད་ཅིག་འདུག་དེ་འདྲའི་ལ་ད་ལག་པ་རྩ་བ་ཉིད་ནས་ང་ཚོ་འཆང་ཐུབ་ཡ་དང་ཨ་ནི་ཉི་མ་གི་འདང་ཡ་གི་གནས་སྟངས་གང་ཡང་མི་འདུག་ཡིན་ནའང་མ་དངུལ་གྱི་གནས་སྟངས་འདི་རྩིས་ལོ་2017 18 18 19 19 23་པ་ལ་ཨ་ནི་ཚོགས་གཙོ་གི་ལམ་སྟོན་ནང་ལ་གསུངས་བཞག་ལོ་གསུམ་ཀ་གི་ཚོགས་གཙོ་གི་ལམ་སྟོན་ནང་ལ་གསུངས་བཞག་མ་དངུལ་གྱི་གནས་སྟངས་ལ་ཡ་དེ། དེ་ཡིན་དུས་ཨ་ནི་ང་ཚོ་གི་འདུག་སེ་ནི་ད་ཞིབ་འཇུག་གང་བྱས་པ་དང་དམིགས་བསལ་གྱི་ཚང་མ་གི་དོ་སྣང་འདྲ་བོ་ཅིག་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད། ཨ་ནི་ང་ཚོ་གི་དེ་ནང་ལ་སྤྱི་བཏང་མ་དངུལ་གྱི་གནས་སྟངས་དེ་ནང་ནས་ནང་བཞིན་འཕྲོད་སོང་དེ་བཟོས་ལ་ཅིག་ཕ་དམིགས་བསལ་འདྲ་བོ་ཅིག་བཏོན་ཡོད་རེད། ད་ཐུགས་སྣང་ཡོང་ཡ་དང་ཨ་ནི་དེའི་ཐོག་ལ་གནང་ཡ་དེ་དཔལ་འབྱོར་ལས་ཁུངས་ཀྱིས་གང་གནང་བསྡད་པ་དེ་ང་ཚོ་ལ་འགྲེལ་བཤད་བསྐྱོན་སོང་། སྔོན་རྩིས་ཚོད་དཔག་ཚོགས་ཆུང་སྔོན་མ་གི་སྙན་ཐོ་ནང་ལ་ཨ་ནི་མ་དངུལ་ཡར་རྒྱས་བཏང་ཡ་དང་དེ་ཚོ་གི་ཐོག་ལ་འགན་འཁུར་དགོས་རེད་གསུངས་ནས་གསུངས་བཞག་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ང་ཚོས་བཀའ་འདྲི་ཆ་ཚང་ཅིག་ཞུས་པ་ཡིན། བཀའ་འདྲི་དེ་ལ་འགྲེལ་བཤད་ཆ་ཚང་ཅིག་བསྐྱོན་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོ་གིས་ཡང་དེ་ཁོ་མཇུག་སྣོན་མ་བྱུང་བའི་ཁོངས་ལ་བཞག་མེད། བཞག་མི་དགོས་པའི་རྒྱུ་མཚན་དེ་ཁོ་ཕྱག་ལས་ཅིག་གནང་ནས་ཨ་ནི་རིམ་པ་བཞིན་དུ་འགྲོ་བསྡད་ཀྱི་ཡོད་པ་དེ་གཟིགས་མ་མཐོང་སོང་དུས་ཨ་ནི་དེ་ག་རང་ཡིན་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་གི་ལས་རིམ་གསུམ་པ། སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་གནང་བའི་དོན་གནད་ཁག་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ལན་འདེབས་གསལ་བཤད་གྲུབ་པ་ཡིན། ད་དེ་རིང་ལས་རིམ་བཞི་པ། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་ཕུལ་ཡ་ཡིན། དང་པོ་འདི། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་འགྲོ་གྲོན་འདི། སྙན་སྒྲོན་གནང་རོགས་གནང་། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ རྩིས་ལོ་2019-20ལོའི་བོད་མིའི་སྒྲིག་འཛུགས་སྤྱི་འཐུས་ཚོགས་དྲུང་ལས་ཁང་ངེས་ཅན་འགྲོ་གྲོན་བཀའ་ཤག་གིས་རྒྱབ་གཉེར་གནང་བ་དེ་འབུམ་85མར་8,053,278། ང་ཚོ་གིས་དེ་ག་རང་ལ་རྒྱབ་གཉེར་ཞུས་ཡོད་ཞུ་ཡ་ཡིན། ང་རང་བཀའ་འཁྲོལ་གནང་དང་། ང་རང་གཏན་འབེབས་ཞུས་པ་ཡིན། དེ་ནས་གཉིས་པ་འདི་ཉེས་ཅན་འགྲོ་གྲོན་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་འདི་སྙན་སྒྲོན་གནང་རོགས་གནང་། ཚོད་དཔག་འཆར་རྩིས་ཀྱི་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་འགྲོ་གྲོན་བཀའ་ཤག་གི་རྒྱབ་གཉེར་དེ་འབུམ་15,13,933། ང་ཚོ་གིས་དེ་ག་རང་ལ་རྒྱབ་གཉེར་ཞུས་ཡོད་ཞུ། ད་ག་རང་གཏན་འབེབས་གནང་བ་ཡིན་ན། གཏན་འབེབས་ཞུས་པ་ཡིན། དེ་ནས་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་འབོར་འདི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁང་གི་རྒྱུན་གྲོན་འབུམ་285,40,662། བཀའ་ཤག་གིས་རྒྱབ་གཉེར་གནང་ཤག་ང་ཚོས་དེ་ག་རང་རང་འཇགས་ཡིན་ཞུ་ཡ་ཡིན། འདིའི་ཐོག་ལ་དགོངས་འཆར་གནང་མཁན་དང་། མེད་པ་ཡིན་ན། བསྡོམས་འབོར་གང་ཡོད་པ་འདི་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན། སྐར་མ་གཅིག་ཞུ་རོགས་གནང་། ཤོག་གྲངས་ལྔ་པ་ལ་གཟིགས་རོགས་གནང་། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ་འདི་སྙན་སྒྲོན་གནང་རོགས་གནང་། སྙན་སྒྲོན་གནང་མཁན་ཚོད་དཔག་འཆར་གཞི་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ་འབུམ་235,01,609། བཀའ་ཤག་གི་རྒྱབ་གཉེར་ང་ཚོས་དེ་ག་རང་བཞག་ཡོད་ཞུ། འདིའི་ཐོག་ལ་དགོངས་འཆར་གནང་མཁན། དགོངས་འཆར་གནང་མཁན་མེད་པ་ཡིན་ན། བསྡོམས་འབོར་འབུམ་235,01,609་གཏན་འབེབས་གནང་བ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་འདི་སྙན་སྒྲོན་གནང་རོགས་གནང་། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་འབོར་དེ་སྒོར་འབུམ་267,36,399། དེ་ལ་ང་ཚོ་གིས་སྤར་བཅུག་གང་ཡང་མེད་ཞུ་ཡ་ཡིན། འདིའི་ཐོག་ལ་དགོངས་འཆར་གནང་མཁན། དགོངས་འཆར་གནང་མཁན་མེད་པ་ཡིན་ཙང་། འབུམ་267,36,399་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འདི་སྙན་སྒྲོན་གནང་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འབུམ་41,901,004། དེ་ལ་ང་ཚོས་དེ་ག་རང་རྒྱབ་གཉེར་ཞུས་ཡོད་ཞུ་ཡ་ཡིན། འདིའི་ཐོག་ལ་དགོངས་འཆར་མེད་པ་ཡིན་ཙང་། འབུམ་41,901,004་གཏན་འབེབས་གནང་བ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ། དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་ཆིག་འབུམ་46,154། དེ་ལ་ང་ཚོས་སྤར་བཅུག་གང་ཡང་མེད་ཞུ་ཡ་ཡིན། འདིའི་ཐོག་ལ་གསུང་མཁན་མེད་པ་ཡིན་ཙང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་ཆིག་འབུམ་46,154་གཏན་འབེབས་ཞུས་པར་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུར་བཀོལ། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུར་སྒོར་འབུམ་91་མེད་0433། དེ་ལ་ང་ཚོ་གི་དཔལ་འབྱོར་གང་ཡང་མེད་ཟེར་ཞུ་ཡ་ཡིན། འདིའི་ཐོག་ལ་གལ་སོང་མེད་པ་ཡིན་ཙང་འབུམ་91་མེད་00433་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འདི་སྙན་སྒྲོན་ཞུ་ཡ་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འབུམ་11་31550་ཐམ་པ་དེ་རང་ལ་རྒྱབ་གཉེར་ཞུས་ཡོད་ཟེར་ཞུ་ཡ་ཡིན། དེའི་ཐོག་ལ་གསུང་མཁན་མེད་པ་ཡིན་ཙང་འབུམ་11་31550་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་མེད་པ་བྱས། དེ་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འདི་སྙན་སྒྲོན་ཞུ་ཡ་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་573,354་རེད་ཤག་དེ་ལ་ང་ཚོས་དཔལ་འབྱོར་གང་ཡང་མེད་ཟེར་ཞུ་ཡ་ཡིན། དེའི་ཐོག་ལ་གོ་སྒྲིག་གནང་མཁན་མེད་པ་ཡིན་ཙང་། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་573,354་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་དམིགས་བསལ་35831་རེད་ཤག་དེ་ལ་ང་ཚོ་གི་དཔལ་འབྱོར་གང་ཡང་མེད། འདི་ཐོག་ལ་གསུང་མཁན་སུ་ཡང་མེད་པ་ཡིན་ཙང་35831་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྙན་སྒྲོན་ཞུ་ཡ་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་དེ་སྒྲོར་འབུམ་88814་རེད་ཤག་ང་ཚོས་དེ་ག་རང་ལ་རྒྱབ་གཉེར་ཞུས་ཡོད། དེའི་ཐོག་ལ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་17་པ། དམིགས་བསལ་གྱི་ཟུར་བཅར་འདི་ད་གོང་དུ་ཕྱིན་པ་འདི་གའི་ཚང་མ་ལོག་ལ་ཡ་ཅི་སོང་ར་ཆགས་བསྡད་ཀྱི་འདུག་བྱས་ཙང་ད་འདིའི་ནང་ནས་ཟུར་བཅར་ནང་ལ་ཡོད་པ་གྱོད་ཡ་ཉམ་ཐག་ལ་མཐུན་རྐྱེན་ཟེར་ཞིག་འདུག་འདི་ད་གོང་དུ་འདི་གའི་ཚང་མའི་སྒང་ལ་ཕྱིན་པ་རེད། ད་ལྟ་ལ་དྭགས་འདིའི་ནང་གི་དམིགས་བསལ་གྱི་ནང་ལ་ཡ་ཟུར་བཅར་དང་པོ་འདི་གི་གྱོད་ཡ་ཉམ་ཐག་ལ་མཐུན་རྐྱེན་ཟེར་འདི་མཐུན་རྐྱེན་ག་རེ་ག་རེ་སྦྱར་དགོས་པ་རེད། ད་ལྟ་བར་དུ་ཁྲིམས་གཏུག་ཕྱིན་ཚར་བ་འདི་གས་འདི་ལ་ཡ་མཐུན་རྐྱེན་སྦྱར་ཡོད་རེད་སྦྱར་ཡོད་མ་རེད་ཟེར་འདི་དྲི་བ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལ་དྭགས་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་རྒྱུན་གྲོན་རྩིས་འགོ་ཨང་17་གི་ཟུར་བཅར་དང་པོ་གི་གྱོད་ཡ་ཉམ་ཐག་ལ་མཐུན་རྐྱེན་ནང་ཚན་གཉིས་པ་འདི་ད་ལྟ་སྤམ་དངུལ་རང་བྱས་ཏེ་སྒོར་མོ་10000་ཡོད་རེད། ད་ལྟ་བར་དུ་ཕལ་ཆེར་འགྲོ་སོང་ཕྱིན་པ་ངས་དྲན་གྱི་མི་འདུག་རྩ་བའི་ཁྲིམས་ཞིབ་ཁང་བཀའ་འདྲི་ཞུ་ཆོག་གི་རེད། འདི་སྤྱིར་བཏང་ཁྲིམས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་གཞིར་བཟུང་གིས་ད་བོད་མི་ཉམ་ཐག་ཅིག་ལ་དཀའ་ངལ་འཕྲད་པ་ན་ཁྲིམས་ཁང་ལ་འགྲོ་ས་དགོས་ཀྱི་རེད། འདི་དགོས་པ་ཡིན་ན་འདི་འདྲ་བའི་ཉམ་ཐག་འདི་ལ་ཡ་སོ་སོ་གི་ལས་ཀའི་ཐོག་ནས་དྲང་པོ་མ་བྱུང་བ་ན་ཁོ་ཁ་མཆུ་རྒྱག་ས་ལམ་ཁ་ཅིག་ཡོད་པ་བྱས། འདི་ལ་ཡ་ཨ་ནི་དཔལ་འབྱོར་དཀའ་ངལ་ཡོད་ན་དེ་ལས་འགན་རེད་ལ། འདི་དེ་འདྲས་ཀྱི་དཀའ་ངལ་འཕྲད་པའི་ཞུ་གཏུག་བྱེད་མཁན་བྱུང་བ་ཡིན་ན་ཨ་ནི་ཞུ་སའི་ལམ་ཁ་ཅིག་རེད། ད་ལྟ་བར་དུ་ཕྱིན་པ་ཧ་ལམ་ང་དེ་ལངས་བསྡད་མཁན་དེ་དཔལ་འབྱོར་བཀའ་བློན་བྱས་པའི་རིང་ག་ལ་དངུལ་ཞུ་བ་རྩ་བ་ནས་བྱུང་མ་སོང་། ཡིན་ནའི་མ་འོངས་པ་ཡང་དེ་འདྲས་ཞུ་མཁན་བྱུང་བ་ན་དེའི་དམིགས་རྟེན་ཆེད་དུ་བཞག་པ་རེད་ཞུ་ཡིན་ལགས། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་གོད་ཡ་ཉམ་ཐག་ལ་མཐུན་རྐྱེན་10000་འདི་གི་དེང་སང་གནས་བབ་ལ་ཡ་དེ་འདྲའི་ཞུ་མཁན་བྱུང་བ་ཡིན་ན་10000་འདི་གི་འདང་ཡས་ཀྱི་ གདེང་ཚོད་དང་འཆར་གཞི་དེ་ག་འདྲས་བཏིང་པ་རེད་ཅེས་ཞུ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་དེ་དམངས་གཙོའི་ཀ་བ་གསུམ་གྱི་ཡ་གྱལ་གཅིག་ཡིན་པ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་གང་འཆར་འབུལ་ཞུས་པ་འདི་ལ་ཡང་ང་ཚོས་རྒྱབ་གཉེར་ཞུས། ཁོ་རང་ཚོ་གིས་འདང་གི་ཡོད་པའི་གདེང་ཚོད་འདང་གི་ཡོད་དང་མེད་རུང་ཁྲིམས་ཞིབ་ཁང་གིས་གང་འཆར་འབུལ་ཞུས་པ་འདི་ལ་བཀའ་ཤག་གིས་རྒྱབ་གཉེར་ཞུས་པ་མ་འདི་ལ་ཡང་སྤ་ལྕོག་གང་ཡང་ཞུས་མེད། དེ་ཙམ་པ་ལ་ཡང་ཁྲིམས་ཞིབ་ཁང་རང་དབང་ཅན་གྱི་གནས་བབ་བཞག་པའི་ཐོག་ནས་གང་ཞུས་པ་རྒྱབ་སྐྱོར་ཞུས་པ་རེད། དེ་འདང་དང་མ་འདང་འདི་འཆར་འབུལ་གནང་མཁན་གཙོ་བོ་དེ་ཁྲིམས་ཞིབ་ཁང་ཡིན་པ་འདི་རེད། དེ་ཡིན་ནའི་མ་འོངས་པ་ད་དམིགས་བསལ་རྒྱུན་གྲོན་འདི་སྤར་ཆ་ད་གལ་ཡོད་མ་རེད། ཡིན་ནའི་ད་ལྟའི་གནས་སྐབས་འདི་འདྲས་ཀྱི་ལམ་ཁ་ཅིག་བཤད་བཞག་པ་རེད་ལགས། ཐུགས་རྗེ་ཆེ། ངོ་སྤྲོད་གནང་གི་མེད་པ་ཡིན་ཙང་། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྒོར་888,814་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ས་གནས་འཐུས་མི་ཚོགས་འདུ་གི་ས་གནས་འཐུས་མི་ཚོགས་འདུ་ཁག་གི་འདི་རྒྱུན་གྲོན་སྔོན་རྩིས་འདི་སྙན་སྒྲོན་གནང་མཁན་སྤྱི་འཐུས་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ས་གནས་འཐུས་མི་ཚོགས་འདུ་གི་རྒྱུན་གྲོན་དེ་1,702,760་རེད་ཤག་དེ་ལ་ང་ཚོ་སྤར་ཆ་གང་ཡང་མེད། དེའི་ཐོག་ལ་དགོངས་འཆར་གནང་མཁན་མེད་པ་ཡིན་ཙང་། བཀའ་ཤག་གིས་རྒྱབ་གཉེར་གནང་བཞག་པ་1,702,760་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཤོག་གྲངས་41་ལ་གཟིགས་རོགས་གནང་། བཀའ་དྲུང་ཡིག་ཚང་གི་ལ་དམིགས་བསལ་ཡོད་རེད་པས། ཤོག་གྲངས་40། ས་གནས་འཐུས་མི་ཚོགས་འདུ་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ས་གནས་འཐུས་མི་ཚོགས་འདུ་ཁག་གི་དམིགས་བསལ་དེ་756,164་། དེ་ལ་ང་ཚོ་སྤར་ཆ་གང་ཡང་མེད། འདི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ས་གནས་འཐུས་མི་གི་རྒྱུན་དམིགས་བསལ་དང་འབྲེལ་བའི་ཐོག་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་ད་ལྟ་བར་དུ་ང་ཚོའི་བོད་པའི་སྤྱི་ཚོགས་ཟེར་ནས་རེད། གཞིས་ཆགས་ས་ཆ་མང་པོ་གཅིག་ནང་ལ་ཡ། འཛིན་སྐྱོང་བཀའ་ཤག་རེད། བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་རེད། ཚོགས་ཁང་གསར་རྒྱག་གྲོས་ཚོགས་ས་གནས་ས་འཐུས་སོ་སོའི་ཚོགས་ཁང་གསར་རྒྱག་ས་གནས་མང་པོ་ཐོག་ལ་ཡ་ཐག་ཆོད་ཡོད་རེད། ད་ཡིན་ནའི་གི་ས་གནས་དེ་རྡ་རམ་ས་ལ་བཞུགས་སྒར་ལ་ཡ། ད་ད་ལྟ་བར་དུ་གནས་བབ་འདི་ས་གནས་གྲོས་ཚོགས་སྟོབས་ན་འདིའི་ནང་ནས་གནས་བབ་སྐྱོ་ཤོས་འདི་འཛིན་ཆས་ལ་ཡིན་པ་ཡིན་ནའི་རེད། ཚོགས་ཁང་ཡིན་ནའི་རེད། ཁྱོན་ནས་ལྟ་སོ་བསྡད་སོ་མེད་པ་དེ་འདྲས་འདི་མུར་ད་ལྷག་བསྡད་འདི་གི་གནས་བབ་འདི་ག་འདྲས་ཆགས་པ་རེད་ཟེར་བྱས་ཞུ་མཁན་མེད་པ་རེད་པས། འདི་ནས་དགོངས་བཞེས་གནང་མ་ཐུབ་པ་རེད་པས། གང་ལྟར་གནས་སྟངས་སུ་ཕེབས་པ་ཡིན་ནའི་གི་འདི་ལས་སྐྱོ་བ་ཅིག་ད་བོད་པའི་སྤྱི་ཚོགས་ནང་ལ་མེད་པ་འདྲ་བོ་ཅིག་མཐོང་མཐོང་འདྲ་བོ་ཅིག་རེད། འདིའི་གནས་སྟངས་དེ་ག་རེ་ཆགས་ཡོད་མེད་ཐོག་ལ་ཡ་གསལ་བཤད་ཅིག་གནང་རོགས་ཅིག་ཞུ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་རྡ་རམ་ས་ས་གནས་འཐུས་ཚོགས་འདི་ཚོགས་ཁང་འདི་ཡ་གི་ཁོར་ཡུག་གི་ཁང་པ་རྙིང་པ་ཅིག་ག་ཚུགས་ཀྱི་ཡོད་པ་དེ་ང་ཚང་མས་གཟིགས་བསྡད་དེ་རེད། ཡིན་པ་ཡིན་ན་ཡང་ཚོགས་ཁང་དང་འཛིན་ཆས་སྐོར་ལ་ཡ་ཨ་ནི་འབྲེལ་ཡོད་ས་གནས་འཐུས་ཚོགས་ཀྱིས་ས་གནས་འགོ་འཛིན་བརྒྱུད་ནས་ནང་སྲིད་བརྒྱུད་ནས་སྙན་ཞུ་ཕུལ་བ་ན་ཁོ་དགོངས་པ་བཞེས་ཐུབ་མ་ཐུབ་སྐབས་དེ་དུས་ཟེར་ཡས་རེད། ད་ལྟ་བར་དུ་རྡ་རམ་ས་ལ་གི་ས་གནས་འཐུས་ཚོགས་ངོས་ནས་ང་ཚོ་ལ་ཡིག་ངག་གཉིས་ཐོག་ནས་ད་ཡིག་ངག་ལ་ན་ངས་ག་འདྲ་ག་མ་ཕྱིན་ནས་ཡིག་ཐོག་ནས་འབྱོར་བཞག་པ་དེ་འདྲ་རྩ་བ་ནས་འཆར་གཞི་མ་ཕུལ་དུས་དེ་སླེབས་ཀྱི་ཡོད་མ་རེད། ད་ཡིན་ནའི་མ་འོངས་པ་དེ་འདྲ་བྱུང་བ་ན་ཁོ་སྐབས་དེ་ཚེ་དེ་དུས་ཟེར་ད་ལྟའི་གནས་སྐབས་ལ་ཞུས་པ་དེ་འདྲ་རྩ་བ་ནས་བྱུང་མ་སོང་ཡིག་ཐོག་ནས། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་གནས་ཚུལ་དེ་དང་འབྲེལ་བ་ཐོག་ནས་ཞུ་ཡ་ཡིན། རྡ་རམ་ས་ལ་ས་གནས་འཐུས་ཚོགས་ཀྱི་ཕལ་ཆེར་ད་རེས་ད་ལྟ་ས་གནས་འཐུས་ཚོགས་ལས་ཐོག་གིས་ཕལ་ཆེར་ཉེ་ཆར་ཞུས་ཡོད་ས་རེད། ཞུས་ཙམ་ལ་ཡ་གི་ཁང་པ་ཐིགས་པ་རྒྱག་དགོས་དང་སྒེའུ་ཁུང་དེ་ཚོ་ཐག་པས་བསྡམས་ཡོད་པ་དེ་ཚོ་གནས་ཚང་ཆ་ཚང་ཞུས་པ་ཡིན། དེ་བཟོ་བཅོས་བཏང་ཡ་ལ་ཡ་དགོངས་པ་བཞེས་རོགས་གྱིས་ཟེར་ཞུས་པ་ཡིན། དེ་དེ་ཡོང་གི་མ་རེད་ཟེར་ནས་གསུངས་བྱུང་ཟེར་ནས་དེ་གསལ་པོ་བྱས་ནས་གསུང་གི་འདུག་ད་ལྟའི་ས་གནས་འཐུས་ཚོགས་ཀྱི་འཐུས་མི་ཚོ་གིས་དེ་གསལ་པོ་བྱས་ནས་གསུང་གི་འདུག་ཟེར། ད་ལྟ་བཀའ་འདྲི་ཞུ་ཡ་དེ་དེ་འདྲས་ཀྱི་ ད་གནས་སྟངས་དེ་ག་རེ་བྱས་ནས་ཆགས་བྱེད་དགོས་རེད། ཁང་པ་ནི་ས་ཆ་ནི་རང་བདག་རེད། ཨ་ནི་ཁང་པ་དེ་ཚོ་ཡང་དཀའ་ངལ་ཡོད་རྒྱུ་དང་དེ་རྙོག་དྲ་ཡོད་རྒྱུ་དེ་འདྲ་ནི་ཡང་གནས་ཚུལ་ཁག་ཁག་རེད། དེ་འདྲ་ཡོད་བཞིན་དུ་ཨ་ནི་རྡ་རམ་ས་ལ་ས་གནས་ལ་དེ་འདྲའི་གི་ག་སོ་རེད། ད་དགོངས་པ་མ་བཞེས་དགོས་རྒྱུ་མཚན་ག་རེ་ཆགས་ཡོད་ན། འོ་འདི་ད་ལྟ་འབྲེལ་བ་འདི་རེད། འདི་ཡང་གནས་ཚུལ་འདི་ད་རེས་གཅིག་པོ་མ་བྱུང་སྔོན་ལ་ཞུས་ཤག་ད་རེས་ཀྱི་ཞུས་པའི་ཉེ་ཆར་ཞུ་རྒྱུ་གི་སྐད་བཀའ་མོལ་འདུག་ས་འདི་ག་རེ་བདེན་པ་ཡིན་ན་འདི་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། བར་ཚོགས་ཚོ་བརྒྱུད་ནས་བཀའ་འདྲི་ཞུས་དེ་ལ། དེ་སྔ་ང་ཚོ་གྲོས་ཚོགས་ས་འཐུས་ཁག་མང་པོ་ཅིག་ཚོགས་ཁང་བརྒྱབ་དུས་གང་དེ། རོགས་དངུལ་གྱི་དང་དེ་གི་ཕབ་ནས་ཚོགས་ཁང་དེ་ཚང་མ་གཞུང་གི་གཏན་འབེབས་རང་གི་ཁ་ལོ་རེད། ཁ་ལོ་དེ་འདྲས་རང་རྒྱབ་དགོས་རེད། འཆར་གཞི་ད་ག་རང་རྒྱབ་དགོས་རེད། མི་ཤེས། འདི་ལ་ཨ་ནི་གཅིག་གི་ཆེ་ཆུང་དང་ག་རེ་དབྱིབས་དང་ག་རེ་ལ་འགྱུར་བ་བཏང་ཆོག་གི་མ་རེད་ལབ་ནས་དེ་འདྲས་ཅིག་གསུངས་སོང་། བྱས་ཙང་འདི་རང་འཇགས་གནས་ཡོད་ན་མེད་ན། ད་ད་ལྟ་གལ་སྲིད་འདྲའི་ཐོག་རྒྱབ་ཉམས་གསོ་བྱུང་བྱུང་ཡིན་ན་དེ་སྔ་རྒྱབ་སྐྱོར་དེ་ལ་སྐྱོན་ཡོང་པའི་ཕྱོགས་ནས་བྱུང་ཡིན་ན་ག་འདྲས་ཡིན་ན་འདི་བཀའ་འདྲི་ཞུ་ཡ་ཡིན། བར་ཚོགས་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྡ་རམ་ས་ལ་གི་ས་གནས་འཐུས་ཚོགས་ཀྱི་ཡང་ད་ཡོད་བཞིན་པའི་ཚོགས་ཁང་འདི་གཟིགས་པ་ཡིན་ན། སྔོན་རྩིས་སྐབས་སུ་འཆར་འབུལ་སླེབས་དགོས་ཀྱི་ཡོད་རེད། འཆར་འབུལ་མེད་དུས་སྔོན་རྩིས་ལ་གཞི་རྩ་གང་ཡང་ཡོད་མ་རེད། འདི་གཅིག་རེད། གཉིས་པའི་ཐོག་ནས་ཡ་གིའི་ཚོགས་ཁང་འདི་ཁང་པ་འདི་མར་བཤིག་བྱས་ཁང་པ་གསར་པ་རྒྱག་ཡ་གི་འཆར་གཞི་གཅིག་ཚོགས་ཁང་ཙམ་མ་ཡིན་པའི་གཞན་པ་དགོངས་པ་གཅིག་བཞེས་བསྡད་ཀྱི་ཡོད་ས་རེད། ད་འདི་ཁོ་སྐབས་དེ་དུས་བྱུང་བ་ན་དུས་གཅིག་ལ་མཉམ་ཆགས་ཀྱི་རེད། དེ་འདྲའི་དགོངས་པ་བཞེས་ནས་ཆགས་བསྡད་རྒྱུ་རེད་ཤག་དེ་ག་ནང་བཞིན་གྱི་མ་འོངས་པ་ཡང་དེ་འདྲའི་གི་ཞབས་སྟེགས་དང་མཐུན་འགྱུར་ཁོ་ན་ཁོ་སྔོན་རྩིས་ཀྱི་འབུལ་ལམ་བྱས་པ་རེད། འདི་ཡང་འབུལ་ལམ་ཡོད་པ་ནང་བཞིན་ད་དུས་ཚེས་གྲངས་ནང་ལོགས་ལ་ཡང་ས་གནས་འཐུས་ཚོགས་སོ་སོ་གི་ནང་སྲིད་ལ་འབྱོར་དགོས། ནང་སྲིད་ནས་དཔལ་འབྱོར་ལས་ཁུངས་དུས་ཚོད་འབྱོར་དགོས། འདི་ནང་མ་འབྱོར་ན་དགོངས་བཞེས་གནང་གི་མི་འདུག་འདི་བརྒྱ་ཆ་100་དེ་སྔ་ཡིན་ནའི་ཞུ་རྒྱུ་བྱུང་། ས་གནས་འཐུས་ཚོགས་འགའ་ཤས་ལ་དུས་ཚོད་ནང་མ་འབྱོར་ན་ཁོ་ཡོང་ཡ་ཡོད་མ་རེད་བ། འདི་དུས་ཚོད་ལ་ཕུལ་དགོས་ཡ་འདི་གལ་ཆེན་པོ་རེད་ཤག་ད་ཡིན་ནའི་འདི་མ་འོངས་པ་འདི་འདྲའི་སྙན་ཞུ་ཁོ་གཟིགས་ཆོག་གི་རེད་ཞུ་ཡ་ཡིན་ནའང་། ད་རེས་དེ་ཁོ་དངུལ་རྩིས་ས་དུས་ཡོང་ཡ་གལ་ཡོད་མ་རེད། མ་འོངས་པ་གཟིགས་ཆོག་གི་རེད། དེ་ནས་ཚོགས་ཁང་རྒྱག་ཡ་གི་འཆར་གཞིའི་སྐོར་འདི་དེ་སྔ་ཨི་ཊ་ལི་གི་འོག་ལ་ཡོད་པའི་རང་སྐྱོང་ས་ཁུལ་གཅིག་གི་མཐུན་འགྱུར་གྱི་འོག་ནས་ནང་སྲིད་བརྒྱུད་ནས་གང་ལྟར་ཚོགས་ཁང་རྒྱག་ཡའི་ལས་གཞི་གཅིག་ཤུགས་ཆེན་པོ་ཕྱིན་བྱས་ས་གནས་འཐུས་ཚོགས་མང་པོ་ལ་ཚོགས་ཁང་བརྒྱབ། སྐབས་དེ་དུས་ཚོགས་ཁང་གི་ཚད་གཞི་ངེས་ཅན་སོན་ཅིག་ཕྱིན་པ་རེད། ད་ལྟ་ང་ཚོ་འདི་ནང་ལོགས་ལ་ཚོགས་ཁང་རྒྱག་ཡ་འདི་གས་མ་རེད། ཡོད་བཞིན་པ་ལ་ཉམས་གསོ་བྱས། འགའ་ཤས་ལ་འཛིན་ཆས་ཕུལ་ཡས། འགའ་ཤས་ལ་ཚོགས་ཁང་རང་ཉིད་ཀྱི་རྒྱབ་སྐྱོར། དེ་སྔའི་རོགས་དངུལ་མ་ཡིན་པ་དེ་ཚོ་ལ་ཚོགས་ཁང་ཆུང་དྲགས་ནས་ཨ་ནི་འཛིན་ཆས་བཞག་ས་འདི་འདྲས་ཀྱི་མཐུན་འགྱུར་སྦྱར་བ་རེད། བསམ་པ་ལ་དེ་སྔའི་གི་འཆར་གཞི་འདི་ཁོ་འགྱུར་བ་ཕྱིན་བཞག་པ་འདི་འདྲས་གས་ཡོད་མ་རེད་དེ། ད་ལྟ་འདི་ན་ཚོགས་ཁང་གསར་པ་རྒྱག་འཆར་གཞི་གང་ཡང་ཡོད་མ་རེད། དེ་འདྲ་འདི་གི་དམིགས་བསལ་གྱི་འདི་གས་འཆར་གཞི་འགྱུར་བ་ཕྱིན་པ་དང་མ་ཕྱིན་པ་འདི་འདྲས་གས་འབྲེལ་བ་ཡོད་མ་རེད། ད་འདི་ཙམ་པ་ལ་ཡང་དགོས་ངེས་ཀྱི་ཉམས་གསོ་བྱེད་དགོས་ན་ང་ཚོ་འདུ་བ་ལས་དབུས་ལས་ཉམས་གསོ་བྱེད་དུས་ས་གནས་ལས་ཞབས་ཞུ་བྱེད་དགོས་ཡ་དེ་ལས་འགན་རེད་བསམ་སྟེ་ཕུལ་བཞག་པ་རེད་ཞུ་ཡིན་ལགས། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཚེ་རིང་ལགས། བཀའ་དྲིན་ཚོགས་གཙོ་བཀའ་འདྲི་བསྐྱར་ཞུ་ཡ་ལ་ཡ་དེ་ཡིན། ད་གིན་དཔལ་འབྱོར་བཀའ་བློན་གྱིས་འདི་གསུངས་སོང་། དེ་འདྲ་བ་ས་ལ་ཡ་བདེ་སྡུག་ཞུ་མཁན་དང་དེ་འདྲའི་སྙན་སེང་ཞུ་ཡ་མ་བྱུང་། དེ་སོང་ཙང་ཁོ་བྱུང་ཡོད་མ་རེད་གསུངས་སོང་། ད་དེ་ལྟ་ང་བཀའ་འདྲི་ཞུ་ཡ་དེ་འདི་ད་གིན་ཞུས་ཡོད་མ་རེད་གསུང་མཁན་དེ་མ་ནས་ས་གནས་འཐུས་ཚོགས་ནས་ཡ་རྩ་བ་ཉིད་ད་ལྟ་ཡིག་ངག་གཉིས་ཐོག་ནས་ཞུས་མེད་པ་དེ་དངོས་འབྲེལ་རེད། ཞུས་ནས་ད་ལྟ་དུས་ཚོད་ལ་མ་རག་པ་དང་འཆར་གཞི་མ་ཕུལ་བ། དུས་ཚོད་ལ་འཆར་གཞི་མ་ཕུལ་བ་དང་དེ་འདྲའི་གི་རྒྱུ་མཚན་ག་རེ་ཆགས་པ་དེ་གསལ་པོ་དགོས་འདུག་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་འདི་རྡ་རམ་ས་ལ་ནང་ལ་ཡ་གནས་སྟངས་མང་པོ་ཅིག་ཐོག་ལ་གནས་སྟངས་འདི་གཅིག་པོ་མ་རེད། གང་བྱས་གང་མང་པོ་ཅིག་གི་ཐོག་ལ་ཡ་གཞིས་ཆགས་གཞན་པ་དང་མ་འདྲ་བའི་གི་རྡ་རམ་ས་ལ་ཡ་མི་མང་ལ་ཡ་ཅིག་གི་ག་སོ་རེད། ད་ཅིག་མཐུན་རྐྱེན་སྦྱར་ཡ་དེ་ཉུང་དྲགས་པ་དང་དེ་འདྲའི་དཀའ་ངལ་ཡོད་བསྡད་པ་དེ་གསལ་པོ་གསལ་རྐྱང་རེད། ད་ཅིག་དེ་འདྲའི་གི་ཐོག་ནས་རྡ་རམ་ས་ལ་ཡ་ད་ལྟའི་ལྟ་བུ་ཅིག་ན་ཅིག་ས་གནས་འགོ་འཛིན་ཡོད་ལ་ཡོད་བསྡད་པའི་གི་ས་ཁང་འདི་རང་བདག་རང་ཆགས་པའི་གི་ཐོག་ནས་འདི་ནང་ལ་ཡ་དངོས་གནས་ཀྱི་ད་ལྟའི་ས་གནས་འགོ་འཛིན་དང་རྡ་རམ་ས་ལ་མི་མང་ལ་ཡ་ཕན་ཐོགས་ཡ་དང་། རྡ་རམ་ས་ལ་ས་གནས་འགོ་འཛིན་གྱི་རྒྱུན་གྲོན་དང་ཚང་མ་ལ་ཡ་འདང་ཐུབ་ཡ་གི་འཆར་གཞི་བཀོད་ཡ་དེ་དེ་འཆར་གཞི་ཡོད་རེད། ད་འདི་འདྲ་ཡོད་བསྡད་པའི་སྐབས་ལ་ཞུ་གཏུག་བྱས་པ་ཡིན། ཨ་ནི་གནང་གི་མི་འདུག་ཟེར་ནས་ད་དེ་འབྲེལ་ཡོད་ད་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་དང་ཚང་མས་རོགས་ཀྱིས་གསུངས་བསྡད་ཀྱི་འདུག་ད་དེ་སུ་བདེན་པ་ཡིན་མིན་ནང་ད་དེ་བཀའ་ཤག་བདེན་པ་ཡིན། ཡ་ག་ས་གནས་ས་ཐོག་གི་ད་འབྲེལ་བ་ཡོད་པའི་གི་དེ་ཚོ་བདེན་པ་ཡིན་མིན་དེ་གསལ་པོ་བྱས་ནས་གསུང་རོགས་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་གང་གསུངས་པ་འདི་ངས་བདེན་པ་མ་རེད་ཞུ་གི་ཡོད་མ་རེད། འདི་བརྒྱ་ཆ་100་ལུང་པ་འདི་གི་མི་ཡིན་དུས་བརྒྱ་ཆ་100་མཁྱེན་གྱི་ཡོད་རེད། ང་ཡིན་ནའི་95་96་ནས་ད་ལྟ་བར་རྡ་རམ་ས་ལ་བསྡད་ཀྱི་ཡོད་དུས་འདི་གནས་སྟངས་དེ་ངས་གང་ལ་གང་འཚམ་ཤེས་ཀྱི་ཡོད། ཡིན་དུས་ཙམ་པ་ལ་ད་ལྟ་ཞུ་ཡས་དེ་དེ་འདྲས་ཀྱི་ལས་རིམ་འཆར་གཞི་འབྱོར་བའི་སྐབས་སུ་ད་ངས་གོང་དུ་ཞུས་སོང་། ས་གནས་འཐུས་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་བརྒྱུད་ནས་བཀའ་ཤག་ལ། བཀའ་ཤག་ལ་མ་སླེབས་བར་དུ་བཀའ་ཤག་གིས་བྱེད་ཡ་གང་ཡང་ཡོད་མ་རེད། དེ་ཙམ་པ་བཀའ་ཤག་ལ་བརྒྱུད་རིམ་འདི་ད་བར་དུ་བྱུང་ཡོད་མ་རེད། དེ་ད་འདི་དུས་མ་བྱུང་ཡ་འདི་ཡང་ལས་གཞི་ཆེན་པོ་གཅིག་གི་བྱུང་ཆགས་ཡིན་གྱི་མ་དོ་བདག་གིས་ཕུལ་ཡོད་མ་རེད། ངས་ཞུ་གི་ཡོད་མ་རེད། ད་སྔོན་རྩིས་སྐབས་སུ་འཆར་གཞི་སླེབས་དགོས་ཀྱི་ཡོད་རེད། དེ་མ་སླེབས་ན་ ང་ཚོ་གཟིགས་ཐུབ་ཀྱི་མ་རེད། དེ་འདྲ་འདི་ཕལ་ཆེར་འཇོག་ཐུབ་ཡོད་མ་རེད། འདི་མེད་པ་འདི་མེད་པ་རང་ཡིན་ཞུ་ཡ་ཡིན། དེ་ཚོ་མ་ལ་མ་འོངས་པ་དེ་འདྲ་འཇོག་ཁོ་སྐབས་དེ་ཚེ་དེ་དུས་ང་ཚོའི་གི་སྦ་ཁུག་ལ་ལྟ་བྱས་གཟིགས་ཀྱི་གཟིགས་ཀྱི་ཕེབས་རེད་ཞུ་ཡིན་ནོ། ཐུགས་རྗེ་ཆེ། ས་གནས་འཐུས་མི་ཚོགས་འདུ་གི་དམིགས་བསལ་བསྡོམས་འབོར་706,164་གཏན་འབེབས་གནང་བའི་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་སྒོར་འབུམ་441,018,481་འདུག་དེ་ལ་ང་ཚོས་རྒྱབ་གཉེར་དེ་ག་རང་ཞུས་ཡོད་ཞུ་ཡ་ཡིན། འདིའི་ཐོག་ལ་དགོངས་འཆར་གནང་མཁན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། འདིའི་ནང་ལས་བྱེད་གནས་སྤོ་དང་ད་ག་ནང་བཞིན་ལས་བྱེད་གསར་བསྐོ་དར་རྒྱས་ཆོད་གན་ཟེར་མང་པོ་ཞིག་འདུག་ད་འདིའི་ནང་ནས་ང་ཚོ་སྔོན་མ་བཀའ་ཤག་ལ་ཡ་ཡིད་ཆེས་བྱས་ལས་བྱེད་18་དམིགས་བསལ་བསྐོས་ཅིག་ཡོད་རེད། ཁོ་ཚོའི་གི་འགྲོ་སོང་དེ་དེ་ཚོ་གནས་སྤོ་དང་ཕར་ཚུར་བཀོད་སྒྲིག་བྱས་ཀྱི་འགྲོ་སོང་གི་འདིའི་ནང་ལ་ཚུད་ཡོད་མེད་ཀྱི་ཐོག་ལ་བཀའ་འདྲི་ཞུ་ཡས་གཅིག་དང་། དམིགས་བསལ་མི་18་བསྐོས་ཀྱི་ལམ་ལུགས་གསར་གཏོད་བྱས་པ་འདི་ཐོག་ནས་བསྐོས་ཀྱི་ག་ལ་གང་འཚམ་མང་པོ་ཅིག་བསྐོས་སོང་ལ། སྔོན་མ་རེ་བ་དང་ཡིད་ཆེས་ག་རེ་ག་རེ་བྱས་པ་ཡིན། བྱས་པ་ནང་བཞིན་བསྐོས་ཀྱི་མང་པོ་བསྐོས་སོང་ལ། དགོངས་པ་ཞུ་མཁན་གྱི་མི་18་ནང་ལས་དགོངས་པ་ཞུ་མཁན་དུས་ཡུན་མ་ཚང་ཁོ་ནས་ཆགས་འགྲོ་མཁན་དེ་རེད། མང་པོ་ཆགས་བསྡད་ཀྱི་འདུག་དེ་ཚོའི་གནས་བབ་ག་རེ་ཡིན་མིན་གྱི་ཐོག་ལ་ནས་ཀྱི་སེམས་འཚབ་ཅིག་སླེབས་བསྡད་ཀྱི་འདུག་ལ། ཨ་ནི་མི་ཁག་ཅིག་བསྐོས་དེ་རྫོགས་ཡ་མེད་སྐྱོ་ཅིག་ཡོད་པའི་གི་གནས་བབ་དེ་འདྲའི་གི་གོ་བསྡད་ཀྱི་འདུག་དེ་ཚོའི་གནས་སྟངས་དེ་ཚོའི་ཐོག་ལ་ཡ་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་ཐོག་ལ་ཡ་གནས་སྟངས་འདི་མི་18་འདི་དང་འབྲེལ་བའི་ཐོག་ལ་ཡ་ད་ལྟའི་ཚོད་ལ་མི་ག་ཚོད་བསྐོས་ཡོད་རེད། བསྐོས་པ་དེ་ནས་ག་ཚོད་དགོངས་པ་ཞུས་ཡོད་རེད། དུས་ཡུན་རྫོགས་ནས་ཕར་འགྱངས་ག་ཚོད་བྱས་ཡོད་རེད། སྒྲིག་གཞི་དང་མཐུན་དང་མ་མཐུན་པ་གནས་སྟངས་ག་རེ་ཆགས་ཡོད་མེད་ཀྱི་ཐོག་ལ་ཡ་གསལ་བཤད་ཅིག་གནང་རོགས་ཞེས་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་རྩིས་འགོ་ཨང་17་དམིགས་བསལ་རྒྱུན་གྲོན་འདིའི་གི་རྩིས་འགོ་ཨང་གཉིས་པ་འདི་སྤྱི་ཡོངས་ཀྱི་ལས་བྱེད་གོ་གི་ཡོད་རེད། དམིགས་བསལ་བསྐོ་གཞག་གི་ལས་བྱེད་གྲངས་18་ཡང་ན་3་འདི་ལ་གོ་གི་ཡོད་མ་རེད། སྤྱི་ཡོངས་ལ་དཔེར་ན་ཆ་བཞག་ན། སྐབས་སྐབས་ལ་ལས་བྱེད་གསར་བསྐོ་ཆགས་དགོས་ཡས། སྐབས་སྐབས་ལ་ལས་བྱེད་གསར་བསྐོ་ཆགས་དུས་ལས་བྱེད་འདི་གི་ཕོགས་འདི་ལྷན་ཁང་འདི་གི་ཕོགས་ནང་ལ་ཕོགས་གཞུང་ནང་མེད་དུས་དེ་ནས་དཔོན་དངུལ་ནས་ཕུལ་ཡས་ཀྱི་ཆ་རྐྱེན་བཏོད་བཞག་པ་ཅིག་རེད། དེ་ག་ནང་བཞིན་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ལ་ལས་བྱེད་ས་མིག་སྟོང་པ་ཐོན་པ་ཡིན་ན་ཡིག་རྒྱུགས་བཏང་དགོས། དེ་གས་དེ་ལ་ཡ་ལམ་གྲོན་སྤྲད་ཡས་ཀྱི་དཔོན་དངུལ་དེ་གས་མང་པོ་དེ་ལ་བརྟེན་ནས་བཞག་རྒྱུ་རེད་མ་གཏོགས་འདི་དེ་ཙམ་མ་རེད། ད་དམིགས་བསལ་དང་འབྲེལ་བའི་ཐོག་ནས་ངས་གྲངས་ཀ་ག་ཚོད་བཀོད་མིན་ཏག་ཏག་ཞུ་ཐུབ་མི་འདུག་རྗེས་སུ་རྩད་གཅོད་ཅིག་ཞུས་ཆོག་པ་ཅིག་དགོངས་པ་ཞུ་མཁན་ཞུ་མང་པོ་གས་མ་རེད། མི་གསུམ་བྱུང་ཡོད་རེད་ཞུ་ཡིན། འདི་ལྷག་བྱུང་ཡོད་ས་མེད། ད་ཡིན་པ་ནས་འདི་བཀོད་དགོས་ཡ་རྒྱུ་མཚན་འདི་ཡང་འདི་ད་མུ་མཐུད་ནས་བཀོད་ཡ་དེ་འདྲ་རྩ་བ་ནས་མ་རེད། སྒྲིག་གཞི་ཁོ་རང་ནང་ལོགས་ལ་ཡ་བཀའ་ཤག་གི་ལས་ཡུན་ནང་ལོགས་ནས་ཀྱི་ལོ་5་ལྟ་བུ་དྲུག་བཞག་དེའི་རྗེས་ལ་བཀོད་ས་ཡོད་མ། དེའི་རྗེས་ལ་བཀོད་མ་དགོས་འདི་སྐབས་དེའི་ཚེ་དེའི་དུས་དེ་བཀའ་ཤག་གིས་གཟིགས་ཡས་རེད། དེའི་ཚེ་དེའི་དུས་བཀའ་ཤག་གིས་འོས་པ་གཟིགས་ཀྱི་འདུག་ན་བཀོད་ཡས་རེད། འོས་པ་གཟིགས་མ་བཀོད་བཞག་ཡས་རེད། སྒྲིག་གཞི་ནང་ལ་ང་ད་ལྟའི་བཀའ་ཤག་ལ་བཀའ་ཤག་གི་ལས་ཡུན་རྫོགས་ནས་ཟླ་བ་དྲུག་ལྷག་བཀོད་ཡས་ཀྱི་ལམ་ཁ་ཁོ་ན་ཡོད་མ་རེད། དེ་དུས་འདི་དེ་འདྲའི་རང་ཆགས་བསྡད་ཤག་བྱས་ཙང་གྲངས་ཀ་ངེས་ཅན་ག་ཚོད་ད་ལྟ་དམིགས་བསལ་ལས་བྱེད་གྲངས་ཀ་10་ཡོད་རེད། 11་འདི་ང་ཞུ་ཐུབ་ཡ་གལ་མི་འདུག་ཅེས་རྗེས་སུ་གྲངས་ཀ་ཞུ་ཆོག་པ་ཅིག་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། བཀའ་དྲིན་ཚོགས་གཙོ་མཆོག་ད་ག་རང་དམིགས་བསལ་གྱི་ཁྲིམས་ཀྱི་སེམས་ཚན་གསུམ་པ་དང་འབྲེལ་སེམས་ཚན་གཉིས་པ་དང་འབྲེལ་བའི་ཐོག་ནས་དམིགས་བསལ་18་ལས་བྱེད་ཟེར་ནས་ད་སྐད་གྲགས་ཆེན་པོ་དེ་འདི་ནང་ལ་ཚུད་མེད་ཟེར་ནས་ད་ལྟ་བཀའ་ལན་གསལ་པོ་ཞིག་ནས་གནང་སོང་། ད་དེ་དང་མཉམ་དུ་དྲི་བ་དེ་ཚོ་རྗེས་ལ་དཔལ་འབྱོར་བཀའ་བློན་མཆོག་གི་ཐོག་ནས་ཞིབ་ཏུ་བཀའ་ལན་ཕེབས་ཀྱི་ཡིན་གསུངས་དུས་ཡང་དྲི་བ་ཁ་སྣོན་བྱེད་དགོས་ཡ་ཁ་ཤས་ཤིག་ལ། ཨ་ནི་སྒྲིག་གཞིའི་དགོངས་དོན་གྱི་འོག་ནས་གནས་སྤར་བྱེད་ཡ། སྒྲིག་གཞི་དང་འགལ་བའི་ཐོག་ནས་ཡང་ཅིག་གནས་སྤར་ཕྱིན་བསྡད་པ་དེ་འདྲས་ཡོད་པ་རེད་ཟེར་ནས་དེ་འདྲས་གོ་ཡ་འདུག་ལྷག་པར་དུ་དམིགས་བསལ་18་དེ་ལས་བྱེད་ཀྱི་ནང་ལོགས་ལ་ལས་དོན་གྱི་ཐོག་ལ་འཐུས་ཤོར་བཏང་ནས་ཉེན་བརྡ་ཨ་ནི་མང་པོ་བཏང་བཞག་པའི་ལས་བྱེད་དེ་འདྲས་ཡོད་ས་རེད་ཟེར་བ་དེ་འདྲས་གོ་ཡ་འདུག་དེ་བྱེད་དུས་དམིགས་བསལ་18་ཀྱི་ནང་ལ་བསྐོས་བཞག་པའི་ལས་བྱེད་དེ་ཚོ་ལ་ཨ་ནི་ཉེན་བརྡ་བཏང་བ་ཐེངས་ག་ཚོད་ག་ཚོད་བྱུང་ཡོད་མེད། ཉེན་བརྡ་བཏང་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཉེན་བརྡ་བཏང་ཡོད་ན་ཡང་ཨ་ནི་གནས་སྤར་ལ་སོགས་པ་འོ་དེ་འདྲས་གནང་བཞག་པའི་དེ་འདྲའི་གནས་ཚུལ་གོ་རྒྱུ་ཡོད་དུས། དེའི་གནས་ཚུལ་དེ་གསལ་བོ་ཅིག་ཨ་ནི་ཁ་གསལ་བོ་ཅིག་ཨ་ནི་རྗེས་ནས་མཉམ་དུ་ལན་གནང་རོགས་གནང་ཟེར་ནས་ཞུ་བ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་བསྐོ་བཞག་18་འདི་ཆ་ཚང་རྩ་བ་ནས་བསྐང་ཡོད་མ་རེད། ངས་བསྐང་ཐུབ་ཀྱི་རེད་བསམ་གྱི་མི་འདུག་ཆ་རྐྱེན་ཅིག་བཏོད་པ་རེད། འཛིན་སྐྱོང་གི་ཕྱག་ལས་གནང་བའི་སྐབས་སུ་སྐབས་སྐབས་ལ་ལས་དོན་གལ་ཆེ་དང་དེ་འདྲའི་འབྲེལ་བའི་ཐོག་ནས་འཛིན་སྐྱོང་ལ་དགོས་མཁོ་ཅན་གྱི་མི་དེ་འདྲ་བསྐོ་ཡ་གི་ལམ་སྲོལ་ཡོད་རེད། འདི་ང་ཚོ་ཙམ་མ་ཟད་ཨ་རི་ལ་གཟིགས་པ་ནས་ཨ་རི་གི་ཆབ་སྲིད་ལ་དེ་འདྲ་ཡོད་རེད། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངས་དྲི་བ་ཞུས་པ་དེ་དམིགས་བསལ་18་ཆ་ཚང་བསྐང་ཟིན་ཡོད་མེད་དང་དམིགས་བསལ་18་བསྐོ་དགོས་ཡ་གི་རྒྱུ་མཚན་གྱི་ཐོག་ལ་དྲི་བ་ཞུས་མེད་ཟེར་ནས་ཞུས་པ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དྲི་བ་གང་གནང་བ་དེ་ལ་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་ཞུ་ཆོག་པ་གཅིག་ལན་འདེབས་གསལ་བཤད་ཞུ་བའི་སྐབས་སུ་རྒྱབ་ལྗོངས་ཀྱི་ལྟ་གྲུབ་དམིགས་ཡུལ་འགྲེལ་བཤད་རྒྱག་ཡས་དེ་དྲི་བ་ལ་ལན་མ་ཐེབས་པ་དང་འདི་སྐད་ཆ་གང་ཡང་མ་རེད། ཁོ་སྤྱིར་བཏང་འགྲོ་སྟངས་ཀྱི་སྔོན་གླེང་འདྲ་བོ་ཚུལ་དུ་ཞུས་པ་རེད། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་བཏང་བའི་སྐབས་ལ་སྒྲིག་གཞིའི་ནང་ལ་ཆ་རྐྱེན་དང་པོ་གཉིས་པ་ཡོད་རེད། དེ་ཡིན་ཙང་དང་པོ་ཡིན་ན་དང་པོ་ཡིན། གཉིས་པ་ཡིན་ན་གཉིས་པ་ཡིན་གསུང་རོགས་གནང་། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། ལེའུ་16པ། དོན་ཚན་73པའི། དང་པོ། གཉིས་པ། གསུམ་པ། བཞི་པ། གསུམ་པ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གྲོས་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། ལས་རིམ། ལེའུ་16པ་ལས་རིམ་རྣམ་གཞག་དོན་ཚན་73པའི་ནང་གསེས་གསུམ་པའི། ཡང་ན་རྒྱུན་གོམས་སྲོལ་ལུགས་དང་འགལ་བའམ་ཟེར། དེ་འོག་ནས་ཞུ་གི་ཡོད། རྒྱུན་གོམས་སྲོལ་ལུགས་དང་འགལ་བ་དེ། དྲི་བ་གང་ཞུས་པ་དེ་ལ་ཨ་ནི་ལན་མ་གནང་བའི་ཐོག་ནས་ཨ་ནི་སྤྲོས་བཤད་མང་བ་གི་རྣམ་པ་གི་ཐོག་ལ་ཕེབས་འགྲོ་གི་འདུག་དམིགས་བསལ་18ཀྱི་ཆ་རྐྱེན་དེ་སྒྲིག་གཞི་གི་ནང་ལ་གཏན་འབེབས་བྱས་ཏེ་དེའི་རྒྱབ་ལྗོངས་ཀྱི་ཐོག་ལ་བགྲོ་གླེང་མཐར་ཕྱིན་པ་ཅིག་གྲོས་ཚོགས་འདིའི་ནང་ནས་སོང་ཟིན་པ་རེད། ད་ལྟ་བསྐྱར་དུ་སོང་བའི་ཐོག་ནས་ཆུ་ཚོད་འཕྲོ་བརླག་གཏང་དགོས་ཡ་གི་གནས་སྟངས་མཐོང་གི་མེད་པའི་ཐོག་ནས་ཨ་ནི་ལས་རིམ་རྣམ་གཞག་ཏུ་ཞུ་དགོས་ཁེལ་སོང་། དགོངས་དག་དེ་ཡིན་ཙང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དྲི་བ་གང་དྲིས་པ་ད་ག་རང་ཐོག་ནས་གསལ་བཤད་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་ཕེབས་པ་ནང་བཞིན་བརྩི་བཀུར་ཞུས་པའི་ཐོག་ནས་ད་ལྟ་དྲི་བ་ཁག་གཉིས་འདྲ་བོ་ཆགས་སོང་། དང་པོ་འདི་རྗེས་སུ་ད་གིན་ངས་གྲངས་ཀ་ག་ཚོད་བཀོད་པ་མཉམ་དུ་ལན་ཕུལ་བཅུག་པ་གཅིག་ཁོ་དངུལ་དང་འབྲེལ་བ་གང་ཡང་ཡོད་མ་རེད་གཅིག་བྱས། གཉིས་པ་འདི་གནས་རིམ་སྤར་བ་བྱུང་ཡོད་རེད་ཡོད་མ་རེད་གསུང་ཡས་འདི་མི་གཅིག་མ་གཏོགས་གནས་རིམ་སྤར་བ་བྱུང་ཡོད་མ་རེད། མི་གཅིག་མ་གཏོགས་གཞན་པ་གནས་རིམ་སྤར་བ་རྩ་བ་ནས་བྱུང་ཡོད་མ་རེད་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་བསྐོ་བཞག་18ཀྱི་སྒྲིག་གཞི་དེ་ཐོག་མར་འཁྱེར་ཡོང་དུས་ཙམ་པ་རྒྱབ་སྐྱོར་བྱེད་མཁན་དང་། དེའི་སྐབས་དེ་བཀའ་ཤག་གིས་གསལ་བཤད་གནང་བ་ལ་ཡང་ཡིད་ཆེས་བྱས་པའི་ཐོག་ནས་རྒྱབ་སྐྱོར་འདུག་ཞུས་པ་འདྲ་ཅིག་ཡིན། ད་ལྟའི་གི་གནས་བབ་ལ་ཡང་ཏོག་ཙམ་ཅིག་བློ་ཁ་མ་ཚིམ་པའི་གནས་སྟངས་དེ་རིགས་བྱུང་སོང་། ཡིད་ཆེས་བྱས་པ་ནང་བཞིན་གྱི་ད་འདི་རྒྱབ་སྐྱོར་བྱས་ཚར་བ་སོང་ཙང་ཕྱིར་འཐེན་བྱས་ཟེར་གྱི་ཡོད་མ་རེད། ཡང་མིན་ན་སྒྲིག་གཞི་འདི་འགྱུར་བ་ཞིག་གཏང་དགོས་རེད། འདི་ཕར་ཕྱིར་བསྡུ་བྱས་ལ། འདི་མ་གཏོགས་ཐབས་ལམ་གང་ཡང་མེད་པ་སོང་ཙང་ད་འདི་རྗེས་ལུས་ཐེབས་པའི་སྐད་ཆ་ཞིག་རེད། ད་ད་ལྟ་དྲི་བ་ཕུལ་ཡས་འདི་ག་རེ་ཡིན་ཞེས་ཞུས་པ་ཡིན་ན། མི་18དམིགས་བསལ་བསྐོ་བཞག་བྱེད་ཡས་ཀྱི་སྐུ་དབང་ཡོད་པ་དེ་ནས་ག་ཚོད་བསྐོས་ཐུབ་ཡོད་རེད། ས་མིག་18ཡོད་པ་དེ་ནས་དགོངས་པ་ཞུས་པ་ག་ཚོད་བྱུང་ཡོད་རེད་ཟེར་འདི་དྲི་བ་ཁ་གསལ་པོ་གསལ་རྐྱང་ཡིན། འདི་ཐོག་ལ་ཡ་བཀའ་ལན་ཞུ་ལ་ཡ་གཅིག་ཁ་སང་མི་18སོང་ཙང་ད་འདི་ཞུ་ཞུ་མ་ངེས་པ་དེ་འདྲ་གང་ཡང་ཡོང་མདོག་ཁ་པོ་མ་རེད་བསམ་པ་དྲན་གྱི་འདུག་གཅིག་དེ་ནས་བཀའ་ཤག་མཉམ་འདུས་འགན་ཡིན་པ་སོང་ཙང་མི་18བསྐོས་དུས་ཙམ་པ་གི་ ཕལ་ཆེར་བཀའ་བསྡུར་ཅིག་གནང་གི་མེད་འགྲོ་བསམ་པ་དྲན་གྱི་འདུག་མ་གཏོགས་ཅིག་གིས་སྲིད་སྐྱོང་གི་ཐུགས་ལ་བབས་པ་ཚང་མ་ལོ་བསྐུལ་གྱི་ཡོད་རེད། ད་དེ་འདྲའི་ཐོག་ནས་བསྐུལ་ཡ་ཡོད་པ་ཅིག་ཨ་ཡིན་ན་བསམ་པ་འདྲ་ཞིག་ད་འདི་ཡིན་ན་ཨ་ཡིན་ན་བསམ་པ་ཟེར་ཡ་འདི་གནད་འགག་ཅིག་ཡོད། འོ་དེ་འདྲ་ཅིག་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དམིགས་བསལ་བསྐོ་གཞག་དང་འབྲེལ་བའི་ཐོག་ནས་དོན་དག་གཉིས་ཅིག་ཞུ་ཡ་ཡོད། གཅིག་དེ་ང་ཚོ་ཚོད་དཔག་ཚོགས་ཆུང་གི་འགན་འཁུར་གྱི་ཡོད་པའི་ཆ་ནས། ད་ལྟ་དེའི་ནང་ལ་ད་དང་པོ་སྦྱར་ས་དེ། ལས་བྱེད་གནས་སྤོའི་བཀོད་སྒྲིག་དེ་ལ་སྦྱར་ནས་དྲི་བ་བཀོད་གནང་སོང་བ་དེ་དང་འབྲེལ་བ་གང་ཡང་མི་འདུག་དམིགས་བསལ་བསྐོ་གཞག་བྱས་པ་དེ་ཚོ་ཁོ་ཕོགས་དེ་ལས་ཁུངས་ག་བ་ལ་བསྐོས་བཞག་ན་དེ་བ་ནས་སྤྲད་བསྡད་ཀྱི་འདུག་དེ་ང་ཚོ་གིས་མཐོང་སོང་། ད་ལྟ་ཡོད་བསྡད་པ་དེ་ཚོ་གྲངས་ཀ་ག་ཚད་དེ་ང་ཚོས་གལ་ཏེ་མེད་དེ་ཡིན་ན་ཡོད་པ་དེ་ད་ཚང་མ་གིས་མཁྱེན་གྱི་རེད་བ། དཔེར་ན་དཔལ་འབྱོར་ལས་ཁུངས་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འགན་འཛིན་ལྟ་བུ་ཆ་བཞག་ན་ཕོགས་དེ་དཔལ་འབྱོར་ལས་ཁུངས་རང་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་རང་ནས་གནང་གི་འདུག་མ་གཏོགས་ད་ལྟ་དེ་ཚོ་འབྲེལ་བ་མི་འདུག་དེ་ཞུ་ཡ་ཡིན། གཉིས་པ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་དྲི་བ་ཅིག་ད་ལྟ་དེ་འཕྲོས་ནས་ཡིན། དམིགས་བསལ་བསྐོ་གཞག་དེའི་ནང་ནས་གནས་སྤར་བཏང་བའི་བཟོ་འདྲ་བོ་ཅིག་གོ་སོང་ངས། དེ་འདྲ་ཡོད་ད་སྤྲོད་ཡོད་རེད་བས། དེ་འདྲ་ཅིག་ཡོད་ན་དེ་སྒྲིག་གཞི་དེ་ནང་ལ་ག་བ་ལ་ཡོད་རེད། དེ་ཞུ་འདོད་བྱུང་སོང་། འདི་ནི་དྲི་བ་དྲི་མཁན་གྱིས་ཡིན་ཤག་ཤག་བྱས་ནས་ཅིག་ཉེན་བརྡ་བཏང་བ་དང་གནས་སྤར་བཏང་བ་དང་ཟེར་དུས་ཕ་གི་ནས་ཡིན་ཤག་ཤག་འདྲ་བོ་ཅིག་བྱེད་ཀྱི་འདུག་དེ་དམིགས་བསལ་བསྐོ་གཞག་ལ་གནས་སྤར་ག་འདྲ་ཅིག་བཏང་དགོས་རེད། ང་ཚོ་སྲིད་ཞུ་ལས་བྱེད་པ་ཡིན་ན་གནས་སྤར་བཏང་ཡ་ལ་ཆ་རྐྱེན་ག་ཚད་ཡོད་རེད། དེ་ཡིན་དུས་དཔལ་འབྱོར་བཀའ་བློན་གྱིས་གཅིག་བཏང་རེད་གསུངས་སོང་། དེ་ཆ་རྐྱེན་ག་རེ་འོག་ནས་བཏང་རེད་དེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ལ་དྲི་བ་ཞུས་ཏེ་གནས་སྤར་བཏང་བ་དང་ཉེན་བརྡ་བཏང་བཞག་པའི་ལས་བྱེད་དེ་འདྲའི་གནས་སྤར་བཏང་བའི་སྐད་ཆ་གོ་ཡ་འདུག་ཟེར་ནས་ཞུ་ཡ་ཡིན་མ་གཏོགས་ཡིན་ཤག་ཤག་བྱས་ནས་ཞུས་མེད་ད། ཨ་ནི་དཔལ་འབྱོར་བཀའ་བློན་གྱི་ཕྱོགས་ནས་ལས་བྱེད་གཅིག་གནས་སྤོས་བཏང་བ་དེ་ད་ཞལ་དྲོན་མོ་ནས་གསུངས་ཟིན་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་དམིགས་བསལ་18དེ་སྒྲིག་གཞི་དེ་ང་ཚོས་གཏན་འབེབས་བྱས་དུས། སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་གནས་སྤར་བཏང་གི་ཡིན་གསུངས་ཡོད་རེད་ཡོད་མ་རེད། ད་ལྟ་གོང་དུ་དྲི་བ་གནང་པ་ནང་བཞིན་སྒྲིག་གཞི་གི་ཆ་རྐྱེན་གྱི་ནང་ལ་གནས་སྤོས་བཏང་ཡ་གི་ཆ་རྐྱེན་བཀོད་ཡོད་རེད་ཡོད་མ་རེད། ད་ལྟ་གླེང་དགོས་ཡ་གི་མེད། ཞིབ་ཚགས་པོ་བྱས་ནས་སྐབས་དེ་དུས་ཀྱི་བགྲོ་གླེང་དང་དེ་ཚོ་གཟིགས་པའི་ཐོག་ནས། དེའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་ཁས་ལེན་ག་རེ་ག་རེ་གནང་ཡོད་རེད། སྤྱི་འཐུས་སྐབས་དེ་དུས་ཀྱི་བགྲོ་གླེང་ཆ་ཤས་ལེན་མཁན་དེ་ཚོ་གི་ཞལ་ལ་གཟིགས་ནས། དེ་ཚོ་ཚང་མ་ལོ་ད་ལྟ་རེ་རེ་བྱས་ནས་ལུང་འདྲེན་དགོས་ན་ཡོད་དེ། འཛིན་སྐྱོང་བཀའ་ཤག་གི་ཐོག་ནས་དང་པོ་གཟིགས་ནས་བཀའ་ལན་གནང་ན་ཡག་པོ་མེད་འགྲོ་བསམ་གྱི་འདུག་འོ་དེ་འདྲ་བྱས་ནས་ནི་དྲི་བ་ད་ག་རང་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་དམིགས་བསལ་18ཁོངས་ནས་ག་ཚོད་བཀོད་ཡོད་རེད། དེ་དང་འབྲེལ་བའི་ཞིབ་ཕྲ་རྗེས་སུ་ཞུ་གི་ཡིན་ཞུས་པ་འདི་རང་འཇགས་གནས་དུས་རྗེས་སུ་ལན་ཞུ་ཆོག་པ་ཅིག་འདི་ད་ལྟ་དངུལ་འདི་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། ངས་ད་གིན་གོང་དུ་ཞུས་ཡིན། དེ་དང་སྔོན་རྩིས་དེ་ཕྱིན་པ་ཡིན་ན་འདི་རེད། ད་ཡིན་པ་ཡིན་ན་ཡང་ད་ནི་དྲི་བ་ད་ལྟ་སྤྱི་འཐུས་ཐོག་མ་བཏང་མཁན་དེ་གིས་བཀའ་འདྲི་གནང་མཁན་འདི་དང་ད་ལྟ་རྗེས་སུ་གནང་མཁན་འདི་ངས་རྗེས་སུ་ཡིག་ཆ་ལ་བལྟས་བྱས་ག་བ་ཆགས་བཞག་ཁོ་གསལ་བཤད་ཞུས་པ་དེ་རིགས་དེ་དངུལ་དང་རྩ་བ་ནས་འདི་འབྲེལ་བ་ཡོད་མ་རེད་ཞུས་པ་འདི་ཐོག་མའི་འདི་རང་འཇགས་གནས་བསྡད་ཡོད། དམིགས་བསལ་བསྐོ་གཞག་བྱེད་དུས་ཙམ་པ་ལ་ཡ། གང་ཟག་གཅིག་དམིགས་བསལ་ལས་ཀ་འདི་ལ་བསྐོས་པ་རེད། ཁོ་ལས་ཀ་དེ་དུས་ཚོད་ཡོད་རེད། དུས་ཚོད་ངེས་ཅན་ལ་མཚམས་བཞག་ཡང་དུས་ཚོད་ག་བ་བསྐོས་ཡ་དེ་འདྲ་ལམ་ཁ་ཅིག་ཡོད་རེད། དེ་འདི་མ་གཏོགས་དེ་ལས་སྤྲོས་པའི་ང་ཚོས་དེ་ཁོ་ལས་ཁུངས་གཞན་པ་ནང་བཞིན་ཟུང་དྲུང་འདི་འདྲ་ཆགས་ལ་དེ་འདྲ་འདི་ཟེར་གོ་མ་རེད། དེ་ནས་བཀའ་མོལ་བགྲོས་ནས་འཕྲོས་པ་སོང་འདིའི་དྲི་བ་འདི་གི་ཚིག་འདི་ངས་སུ་འདི་ཕར་ལ་དུས་སྐད་དེ་འདྲ་ཐོན་ཕྱིན་པ་རེད། ནས་འདི་རྗེས་སུ་འདི་གས་དེ་ཕྱིན་པ་ད་རེས་དངུལ་རྩིས་དང་འབྲེལ་བ་མི་འདུག་དེ་ཕྱིན་པ་གསལ་བཤད་ཞུ་ཆོག་པ་ཅིག་ཞུ་ཡིན་ནོ། བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་འབུམ་441 8481 གཏན་འབེབས་བྱས་པའི་བཀའ་རྒྱ། བཀའ་རྒྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་བཀའ་དྲུང་ཡིག་ཚང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་དམིགས་བསལ་དེ་འབུམ་10 27467་རེད་འདུག་དེ་ལ་ང་ཚོས་རྒྱབ་སྐྱོར་ཞུས་ཡོད་ཞུ། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་དམིགས་བསལ་གྱི་ཟུར་འཛར་གཉིས་པ་དེ་ནང་ལ། ཕྱག་རྟགས་ཕུལ་ཡ་གྱང་ད་གཅིག་འདུག་སོ་མི་ནས་དེ། ད་འདི་ལ་གཅིག་ད་འབོད་སྐུལ་ཞུ་ཡ་ཡིན། དེ་སྔ་ང་ཚོ་ད་སྤྱི་འཐུས་དུ་སྐོར་སྐྱོད་ཕྱིན་དུས་ག་འདི་ད་དེ་ང་ཚོ་འཁོར་ལོ་འདྲ་བོ་གཅིག་འདི་ད་དྲག་ག་འདྲ་བོ་བྱས་ནས་ང་ཚོ་མངའ་སྡེའི་བློན་ཆེན་དང་ཚོ་ལ་ཕུལ་རེད་ད། འདི་སྤུས་ཀ་འདི་ཧང་སང་སྐྱོ་བོ་འདུག་ང་ཚོ་འདུག་བྱེད་དུས་ཁོ་སྤུས་ཀ་ལ་མོ་གུག་ནས་བེད་ཁོ་ར་མ་འདུག་བྱེད་ནས། དེ་ཡིན་དུས་གང་དེ་ལྟར་འབོད་སྐུལ་ག་རེ་ཞུ་ཡ་ཡིན་ཟེར་ན་མ་འོངས་པ་དེ་འདྲས་ཅིག་དངོས་གནས་སྤུས་ཀ་ཡག་པོ་ཅིག་ཁོ་རང་ཚོ་ད་ང་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། མ་གིར་ང་ཚོ་ལེན་ས་དེ་ཡང་ད་མ་གིར་ང་ཚོ་ལྡི་ལི་དོན་གཅོད་འདི་འདྲས་ག་འདྲས་རེད། ད་དཀོན་མཆོག་ཕ་གིའི་བར་དུ་འཁྱེར་འགྲོ་དགོས་རེད། འདི་ད་ལྟ་ནས་མར་ཨེ་འདྲས་རྡིབ་འགྲོ་གི་འདུག་ལ། འདི་ད་གང་ཚོད་མ་རེད། ཕྱི་དྲིལ་ལས་ཁུངས་ནས་གནང་རེད་གསུང་གི་འདུག་བྱས་ཙང་འདི་ཡིན་དུས་གང་དེ་འདི་གཞུང་མ་ནས་ད་ཡང་བསྐྱར་དཔོན་མོ་ཡོད་དུས་གང་དེ་ཡང་ཨེ་འདྲས་གོ་སྒྲིག་གནང་ཡིན་ན་ཡིན་གཅིག་མིན་གཅིག་སྤུས་ཀ་དེ་དངོས་གནས་ཡག་པོ་ཅིག་དགོས་འདུག་མི་ཤེས། འདི་འདྲས་ཀྱི་ཆེན་པོ་ཞེ་པོ་ཅིག་བཟོས་གཟི་བརྗིད་ཡོད་པ་ཅིག་ཡང་ཕ་གིར་ཕུལ་དུས་ཁོ་ལྟེབ་རྩེག་ཐེབས་འགྲོ་བ་ཡིན་ན་འདི་དངུལ་ལོ་ཆག་ཡ་འདྲ་བོ་ཞིག་རེད་ཤག་དེ་ཡིན་གཅིག་མིན་གཅིག་དགོངས་པ་ལ་འཇགས་རོགས་གནང་ཞུ་ཡ་ཡིན། དཔལ་ཚོགས་མཆོག་འདི་འབོད་སྐུལ་ཡིན་ཙང་ཁོ་ལན་རྒྱབ་དགོས་སྐད་མི་འདུག་བཀའ་དྲུང་ཡིག་ཚང་གི་ལན་ཡོད་པས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་གི་ཕྱག་རྟགས་འདི་དེ་སྔ་བཀུར་འོས་སྤྱི་འཐུས་བཀའ་གནང་ཡའི་ཕྱག་རྟགས་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། དེ་དུས་བཀུར་འོས་སྤྱི་འཐུས་གསུང་ཡས་དེ་ཕལ་ཆེར་ཐུགས་རྗེ་ཆེ་ཞུའི་ལས་ཁུར་གྱི་འཁོར་ལོ་འདི་གསུང་གི་ཡོད་ས་རེད། ད་ལྟ་བཀའ་ཤག་གི་ནང་ལོགས་ལ་ཡ་ཕྱི་རྒྱལ་ནས་སྐུ་མགྲོན་ཕེབས་མཁན་དང་རྒྱ་གར་གྲོགས་པོ་ཕེབས་མཁན་ལ་ཕྱག་རྟགས་ཕུལ་ཡས་ཀྱི་ཕྱག་རྟགས་ཅིག་ཡོད་རེད། འདི་ཁོ་འཁོར་ལོ་མ་རེད། ཁོ་རང་གྲོས་ཚོགས་ཀྱི་ཕྱག་རྟགས་ཅིག་ཡོད་རེད། ང་ཚོ་འདི་རེད། འདིའི་ཆེད་དུ་རེད། དེ་སྔ་ང་ཚོ་འཁོར་ལོ་འདི་ཐུགས་རྗེ་ཆེ་ཞུའི་ལས་གཞིའི་ཆེད་དུ་ཆེད་མངགས་ང་ཚོས་བཟོས་བཞག་པའི་ཕྱག་རྟགས་ཅིག་ཏན་ཏན་ད་གཟིགས་ཕྱོགས་ཡོད་སྲིད་ཀྱི་རེད། འདི་ལ་ཡ་ཁོ་རྣམ་པ་ཚོ་གཟིགས་སྟངས་རེད། འདི་འདི་མ་འོངས་པ་ད་ལྟའི་ཕྱག་རྟགས་གནང་ཡས་འདི་ཡག་ཐག་ཆོད་ཡོད། ད་ལྟའི་མ་འོངས་པ་འདི་ད་ལྟ་གང་དགོངས་འཆར་གནང་བ་འདི་བསམ་བློ་བཏང་ཆོག་པ་ཅིག་ཞུ་ཡས་ཡིན། བཀའ་དྲུང་ཡིག་ཚང་གི་དམིགས་བསལ་1,021,467་གཏན་འབེབས་གནང་བར་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་བཀའ་དྲུང་ཡིག་ཚང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་ཟུར་བཀོལ་760,000་དེ་ལ་ང་ཚོས་རྒྱབ་སྐྱོར་ཆ་ཚང་ཞུས་ཡོད་ཞུ་ཡིན། འདི་ཐོག་ལ་དགོངས་འཆར་གསུང་མཁན་མེད་པ་ཡིན་ཙང་761,000་ཐམ་པ་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་ཤོག་གྲངས་46་ལ། སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་གྲངས་འདི་182,906,737་རེད་འདུག་ཚོགས་ཆུང་གི་ཐོག་ནས་རྒྱབ་གཉེར་ད་ག་རང་ཞུས་ཡོད། དེའི་ཐོག་ལ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་དངུལ་སྐོར་ལ་ཞུ་ཡ་མེད། ཡིན་ན་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་ལན་བསྐྱོན་འོང་ན་འདྲ། དཔལ་ལྡན་བདེ་སྲུང་བཀའ་བློན་གྱིས་ལན་བསྐྱོན་འོང་ན་འདྲ། བཀའ་ཤག་གིས་ལན་བསྐྱོན་འོང་ན་འདྲ། དོན་དག་ཚིག་གཅིག་ཞུ་ཡ་ཡིན། ད་ནངས་ཞོགས་ཀ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གནད་དོན་དེ་ཚོ་ཐོག་ལ་སྤྱི་འཐུས་རྒན་པ་དེ་ཚོ་རེད། ཚང་མ་གིས་ང་ཚོ་མཐུན་སྒྲིལ་དང་དེ་ཚོ་གནད་འགག་ཆེན་པོ་ཡིན་པ་དེ་གསུངས་སོང་། དེ་འདི་ངས་ད་ལྟ་ཞུ་ཡ་གཙོ་བོ་དེ་ཨ་ནི་དེ་སྔོན་ནས་2018་ལོ་གི་ནང་ལ་ཨོ་སི་ཀྲི་ལི་ཡ་ལ་རྒྱན་བརྒྱབ་ནས་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་འདྲ་རྒྱན་མང་པོ་ཅིག་བསྐྱོན་གནང་ཡོད་རེད། དེའི་ཁོངས་ལ་ན་ནིང་སྤྱི་ཟླ་གསུམ་པ་དང་2017་སྤྱི་ཟླ་11་དེ་སོགས་ལ་བཀའ་ཤག་ལ་ངོ་རྒོལ་བྱེད་མཁན་མང་པོ་ཞེ་པོ་ཅིག་ཐེབས་བསྡད་འདུག་ཟེར་ནས་སྤྱི་ཚོགས་ནང་ནས་བཤད་ཀྱི་འདུག་དེ་ཡིན་དུས་ཨ་ནི་སྤྱི་བཏང་བཀའ་ཤག་གིས་ངོ་རྒོལ་བྱེད་མཁན་དེ་སུ་རེད་འདུག་དེ་འགྲོ་ཆོག་གི་རེད་ཆོག་གི་མ་རེད་དེ་འདྲ་གནང་ཡོད་ཀྱི་མ་རེད། དེ་ཡིན་ན་ཐུགས་སྣང་བྱུང་བས་ཡོད་པ་ཤེས་ཀྱི་ཡོད་པས། གང་ཅི་སྤྱི་གཞུང་རང་ལ་ངོ་རྒོལ་བྱས་ནས་མང་པོ་ཞེ་པོ་ཅིག་བཀའ་ཤག་རང་ལ་ངོ་རྒོལ་བྱས་པ་རེད་བ། དེ་གསལ་པོ་གསལ་རྐྱང་རེད་བ། ན་ནིང་ད་ཚོད་བྱས་བསྡད་མཁན་དེ་ཚོ་ནང་ནས་ག་ཚོད་ཐེབས་ཡོད་མེད་དེ་འདྲ་ཐུགས་སྣང་བྱུང་སོང་བས་དེ་དྲི་འདོད་བྱུང་སོང་། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་སྔོན་རྩིས་ཐོག་ནས་ཁྱད་མེད་སྤྱི་བཏང་གི་དེ་ནི་ད་ཉེ་བའི་ཆར་དེ་བ་ལ་ད་ང་རང་ཚོ་དང་སློབ་ནང་དེ་འདྲའི་ཨ་ནི་ད་ཅིག་ལས་ཐོག་དེ་འདྲའི་རྐྱེན་འདས་ཕྱིན་པ་དེ་འདྲའི་ས་གནས་ལ་ཕུང་པོ་མར་གདན་འདྲེན་ཞུས་བྱས་དེ་འདྲ་བྱུང་རེད། དེའི་སྐབས་ལ་ཅིག་དངོས་གནས་བྱས་ན་ད་ ང་རང་ཚོ་མང་པོ་གཟིགས་ཡོད་རེད། ང་རང་ཚོ་གནས་སྡོད་ཀྱི་ས་གནས་ཁག་དེ་འདྲ་བྱུང་དུས་ང་དེ་མི་མང་གི་རྒྱབ་སྐྱོར་ཅིག་མཐོང་ཚུལ་འདྲ་བོ་དེ་ག་འདྲ་ག་འདྲ་ཡིན་ན། ང་རང་ཚོ་གི་བོད་མི་འདྲ་ཅིག་གཞིས་ཆགས་དེ་འདྲ་སྒང་སླེབས་པའི་སྐབས་ལ་དེ་ཅིག་གལ་ཆེ་ཤོས་དེ་ས་གནས་དེ་གི་གནད་ཡོད་མི་སྣ་འདྲ་བོ་དང་དེ་ཚོ་འདྲ་ཅིག་ནས་བཅར་ནས་དེ་འདྲ་ཅིག་མཐོང་མ་སོང་། བྱས་ཙང་དེ་ཡིན་དུས་ང་དེ་ཚོ་དེ་ག་དེ་ལ་ཏིས་ཅིག་ང་ཚོའི་ཐོག་ནས་འཐུས་ཤོར་འདྲ་བོ་མེད་འགྲོ་བསམ་གྱི་འདུག་དེ་འདྲའི་བྱུང་བའི་སྐབས་ལ་དེ་འདི་ལ་གལ་གནད་བརྩི་སྟངས་ས་གནས་ནས་ཅིག་གཞུང་འབྲེལ་ཐོག་ནས་དེ་ལ་ཅིག་ག་འདྲས་ཅིག་ང་ཚོའི་ཐོག་ནས་འདི་ལ་སྣེ་ལེན་ཞུ་དགོས་ན་འདི་ལ་ཁ་ལོ་རེ་ད་ཆེ་བསྟོད་གནང་དགོས་ན་འདི་ཧ་ཅང་གལ་ཆེན་པོ་རེད་ཤག་བསམ་གྱི་འདུག་བྱས་ཙང་དེ་ཚོའི་ཐད་ལ་ང་ཚོ་ཡང་ཅིག་ས་གནས་ཁག་ལ་ཡང་ལམ་སྟོན་གནང་ཡ་དང་ཅིག་འདི་ཡིན་གཅིག་མིན་གཅིག་ད་བདེ་སྲུང་ལས་ཁུངས་གནང་དགོས་ན་བཀའ་ཤག་ནས་གནང་དགོས་ན་འདི་ངས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེའི་སྔོན་ལ་སྤོབས་དངོས་གནས་འདུག་ར། དེ་འདྲའི་ཆོས་ལ་ཐུགས་གསོ་གནང་ཡ་འདི་ལས་གལ་ཆེ་བ་ཅིག་ད་འདི་གི་གནད་འགག་འདི་ང་རང་ཚོ་མི་བཅར་བ་ཅིག་མ་རེད། ཡུལ་མི་ལ་གས་ཅིག་མཐོང་ཚུལ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཚོ་དེ་ག་དེ་ལ་ང་ཚོའི་གི་གནང་སྟངས་དང་གནང་ལུགས་དེ་ཚོ་ལ་ཏིས་ཅིག་འདས་པ་ཆེན་ལ་ག་འདྲས་བྱུང་འདུག་མ་འོངས་པ་དེ་ལ་ག་འདྲས་ཡང་ཡར་རྒྱས་གཏང་དགོས་འདུག་དེ་དགོངས་པ་བཞེས་དགོས་འདུག་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དཔལ་ཚོགས་གཙོ་མཆོག་ལས་དོན་དང་འབྲེལ་བའི་ཐོག་ལ་བཀའ་ལན་གནང་མཁན་དེ་བདེ་སྲུང་བཀའ་བློན་ཡིན། རྩིས་དང་འབྲེལ་བའི་ཐོག་ལ་བཀའ་ལན་གནང་མཁན་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨོ་གླིང་ལ་ག་རེ་གནས་སྤོ་འགྲོ་ཡ་ད་དེའི་སྒང་ང་ག་རེ་ཇི་ཏི་གི་བཀའ་འདྲི་ཞིག་གནང་སོང་། ང་ཚོས་ག་རེ་ལྟ་གི་ཡོད་ཟེར་ན། མི་དེས་བོད་ནང་གི་ལས་ཀ་ག་རེ་བྱས་ཡོད་མེད། དེ་ཕ་མ་གིས་བོད་ནང་གི་ལས་ཀ་ག་རེ་བྱས་ཡོད་མེད། དེ་ལ་གཞི་བཞག་ནས་ཁོ་རང་ཚོ་ཆབ་སྲིད་ཀྱི་ད་འབྲེལ་ཡོད་ན་ཆོག་གི། འབྲེལ་ཆགས་ན་འགྲིག་གི་རེད། བཙོན་ཟུར་ཡིན་ན་འགྲིག་གི་རེད། དེ་ངོས་འཛིན་བྱས་ནས་ཕར་བཏང་གི་ཡོད། བཀའ་ཤག་ངོ་རྒོལ་བྱེད་ཤག་ལབ་ནས་ང་ཚོ་མ་བཏང་ཡ་དེ་འདྲ་རྩ་བ་ཉིད་ནས་མེད། དེ་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གི་འབོད་སྐུལ་ན་འགྲིག་གི་རེད། དྲི་བ་ན་འགྲིག་གི་རེད། དེ་སྐོར་ལམ་སྟོན་ཟིག་དགོས་འདུག་ཞུ་གི་འདུག་ངས་ངོ་མ་ནས་འདི་གྲོས་ཚོགས་ནང་ལས་རིམ་རྣམ་གཞག་བཏོན་ཡིན། དང་བླངས་སྐོར་ཅིག་མ་ལབ་ན་ཡག་པོ་ཡོད་རེད་ཟེར་ཞིག་ཞུས་ཡིན། ཡིན་ན་ཡང་དེ་སྐོར་ང་ཚོ་མ་འོངས་པ་ལ་ག་རེ་ག་རེ་བྱེད་དགོས་མིན་དེ་སྐོར་ང་ཚོ་ལམ་སྟོན་དང་ག་རེ་བྱེད་དགོས་ན་ང་ཚོ་བཀའ་ཤག་བཀའ་བསྡུར་བྱས་ནས་ལམ་སྟོན་བྱེད་ཆོག་གོ་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལ་སྔོན་རྩིས་ཐོག་ལ་དམིགས་བསལ་ཞུ་ཡ་གང་ཡང་མེད། ལས་དོན་ཐོག་ལ་ཡ་བཀའ་འདྲི་ཞུ་ཡ་ཞུས། ད་ལྟ་བདེ་སྲུང་ལས་ཁུངས་ནས་2019ཟླ་བ་དང་པོའི་ཏ་རིག་19ལ་ཡ་དྲ་རྒྱའི་ནང་ལ་གསལ་བསྒྲགས་ཤིག་གནང་འདུག་ད་ལྟ་ང་ཚོ་བོད་མི་སྐྱབས་བཅོལ་བའི་ཨ་ནི་རྒྱ་གར་གནས་སྡོད་ཆོག་པའི་ལག་ཁྱེར་དེ་དུས་འགྱངས་ཞུ་དགོས་ཞུ་ཡ་དུས་ཚོད་ལ་ཡ་ཞུ་མ་ཐུབ་པ་ཡིན་ན་ཨ་རིའི་སྒོར་མོའི་ཐོག་ལ་ཡ་ཕབ་བྱས་ཕུལ་དགོས་ཡ་ཅིག་དེ་སོང་ཙང་ད་ལྟ་འདི་གསལ་བསྒྲགས་གནང་བཞག་པ་འདིའི་ནང་ལ་ཡ་རྒྱ་གར་ནང་སྲིད་ལས་ཁུངས་དང་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་བཀོད་ཁྱབ་གཞིར་བཟུང་ཟེར་བྱས་དེ་འདྲ་ཞིག་གསུངས་ཤག་དེའི་ནང་ལ་ཡང་ང་ཚོ་བོད་མི་སྐྱབས་བཅོལ་བའི་ལག་ཁྱེར་དེ་ཕྱིར་འགྱངས་ཞུ་ཡ་དུས་འགྱངས་ཤོར་བ་ན་ཨ་རིའི་གི་དངུལ་ཕབ་ནས་སྤྲད་དགོས་རེད་ཟེར་ཡ་ཅིག་ཡོད་ན་མེད་ན། དེ་མེད་པ་ཡིན་ན་ཨ་ནི་ང་ཚོ་འདི་སྤྲད་དགོས་ཡ་དེའི་ཐོག་ལ་ཡ་བཀའ་མོལ་ཞུ་དགོས་ཀྱི་མེད་འགྲོ་བསམས་སོང་། གང་ཡིན་ཟེར་ན་ང་ཚོར་ལག་འཁྱེར་སྤྲད་བཞག་པ་དེ་རྒྱ་གར་གཞུང་རང་གིས་གནང་བཞག་པ་ཅིག་དེ་གནས་སྡོད་བྱས་བསྡད་མཁན་ཅིག་གི་ལག་འཁྱེར་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་བེད་སྤྱོད་བཏང་ཡ་དེ་རྒྱ་གར་སྒོར་མོ་བེད་སྤྱོད་བཏང་བྱས་བསྡད་མཁན་གྱི་མི་སེར་ཅིག་ཆགས་བསྡད་ཡོད་རེད། ད་ལྟ་གསལ་བསྒྲགས་བྱས་བཞག་པ་དེ་ནང་ལ་ཡ་བལྟས་པ་ཡིན་ན་ཕྱི་རྒྱལ་ནས་ཚུར་ཡོང་བཞག་མཁན་མི་དེ་ཨ་ནི་ཉི་མ་91ནས་ཨ་ནི་འགྱངས་པ་ཡིན་ན། ཨ་ནི་བསྡད་མཁན་འགྱངས་པ་ཡིན་ན། ཨ་ནི་ལོ་2བསྡད་མཁན་འགྱངས་པ་ཡིན་ན་ཟེར་དེ་འདྲའི་གི་རིམ་པ་ཞིག་བཀོད་བྱས། ཨ་ནི་ཌོ་ལར་500 དང་400 300 གི་ཚད་ཅིག་ཕབ་བྱས། ཨ་ནི་དེ་གཞིར་བཟུང་སྤྲད་དགོས་རེད་ཟེར་ཡ་གཅིག་འདུག་དེའི་འོག་དེ་ལ་ཡ་ད་ལྟ་དེ་གསུངས་ཤིག་འདུག་ཨབ་གྷ་ནི་སི་ཐན། ཨ་ནི་པ་ཀི་སི་ཐན། བང་ལ་དེ་ཤི། དེ་གས་དེ་ཡང་རྒྱ་གར་སྒོར་མོ་རུ་པིས་རང་སྤྲད་དགོས་འདུག་དེ་བྱེད་དུས་ཙང་ནས་ང་ཚོ་བོད་པའི་སྐྱབས་བཅོལ་བ་ལག་འཁྱེར་འཁྱེར་བསྡད་མཁན་དེ་གས་དེ་ལ་ཡ་ཌོ་ལར་ནང་ལ་ཡ་ཕབ་བྱས་སྤྲད་དགོས་ཡ་དེ་གནས་སྟངས་དེ་ག་རེ་རེད་ཕྱིན་པ་ཡིན་ན། དེའི་ཐོག་ལ་ཡ་བཀའ་བསྡུར་རེ་བྱུང་ཡོད་ན་མེད་ན། བྱུང་མེད་པ་ཡིན་ན་ངེས་པར་དུ་གནང་དགོས་ཡ་ཆགས་བསྡད་ཤག་བསམ་གྱི་འདུག་གང་ཟེར་ང་ཚོ་དེ་བསྡད་མཁན་ཚོ་ཌོ་ལར་སྒང་ལ་ཡ་སྤྲད་དགོས་བྱུང་པ་ཡིན་ན་བོད་མི་ཚོ་ལ་ཡ་ཨ་ནི་དེ་ག་རེ་ཟེར་དགོས་རེད། དྲང་པོ་མ་ཡིན་པ་རེད་པ་ཅིག་དང་། ཨ་ནི་དཀའ་ངལ་ཡོད་བསྡད་པ་ཅིག་ཁ་ཤས་ད་སྣང་མེད་འགྱངས་བཅུག་མཁན་རེ་ཟུང་རེ་ཟུང་ཡོད་སྲིད་ཀྱི་རེད། ནས་ཁ་ཤས་ རང་བཞིན་གྱིས་འགྱངས་འགྲོ་མཁན་དེ་འདྲས་སྐུ་ངལ་འཕྲད་བསྡད་མཁན་དེ་འདྲས་ཌོ་ལར་སྒང་ལ་ཕབ་བྱས་སྤྲད་དགོས་བྱུང་ན་སྐུ་ངལ་ཆེན་པོ་རེད་བསམ། འོ་དེ་བཀའ་འདྲི་ཞུ་ཡ་ཅིག་ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་རྒྱུན་གྲོན་ཟུར་འཛུལ་དང་པོ་དང་འབྲེལ་བའི་ཟུར་འཛུལ་དང་པོ་གི་ནང་ལོགས་ལ་གཞུང་འབྲེལ་མཛད་སྒོ་ཁག་གི་བཀོད་སྒྲིག་ཆེད་ཟེར་ཡ་དེ། དེ་དང་འབྲེལ་བའི་ཐོག་ནས་ལས་དོན་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་ཅིག་ལ། ད་ང་ཚོ་ད་ལྟ་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གི་གདན་ཐོབ་དེ་ཨ་ནི་བརྟན་པོ་ཚད་དང་ལྡན་པ་ཞིག་ད་ལྟ་བྱུང་ཡོད་མ་རེད། དེ་མེད་དུས་ཨ་ནི་གཞུང་འབྲེལ་གྱི་ཅིག་ག་རེ་ཟེར་དགོས་རེད། མཛད་སྒོ་དེ་འདྲའི་གི་ཐོག་སྐབས་ལ་ད་མ་གཞི་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་པི་རེ་སི་ཌེན་ཊི་ཟེར་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་གི་ཚིག་དེ་བེད་སྤྱོད་བཏང་ཡ་དེ་ད་ལྟ་ཁྲིམས་མཐུན་བྱུང་ཡོད་མ་རེད། དེ་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་པ་གཞོན་པ་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་གི་སྒང་ནས་བཞུགས་ཡ་གི་གནས་སྟངས་དེ་ད་དུང་ཁྲིམས་མཐུན་བྱུང་ཡོད་མ་རེད། དེ་མེད་པའི་སྒང་ལ། དཔེར་ན་ཆ་བཞག་ན་གསུང་ཆོས་ཀྱི་སྐབས་ལ་ཁ་རྩང་རང་གཙུག་ལག་ཁང་གི་ནང་ལ་ད་ག་དུས་ཡིན་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་པ་དང་དཔལ་ལྡན་ཚོགས་གཙོ་གི་སྒང་ནས་འབོལ་གདན་གཅིག་རྒྱག་གི་འདུག་ངས་དེ་རིང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་བརྒྱུད་ནས་འབོལ་གདན་དེ་སུས་བརྒྱབ་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྲིམས་ཀྱི་དབང་སྒྱུར་ལ་སོ་སོ་གི་ཚེ་སྲོག་ལས་ཀྱང་རྩ་ཆེན་པོ་བརྩི་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་རྩ་བ་ཉིད་ནས་དེ་འདྲའི་བཀའ་གནང་གི་མ་རེད་བསམ་གྱི་འདུག་ད་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེན་རྣམ་པ་གིས་ཐག་བཅད་ནས་འབོལ་གདན་དེ་བརྒྱབ་པ་རེད་པས། དེ་བརྒྱབ་པ་ཡིན་ན། བཀུར་འོས་སྤྱི་འཐུས་མཆོག་དགའ་ལྡན་ཕོ་བྲང་དང་འབྲེལ་བའི་ཐོག་ལ་བཀའ་མོལ་མ་གནང་རོགས་གནང་། འདི་ངེད་ཀྱི་ཚོགས་གཙོའི་གི་བཀོད་རྒྱ་ཡོད་རེད། གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་ལ། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་གིས་ཇི་ལྟར་གསུངས་པ་བཞིན་ཨ་ནི་ཞུ་གི་ཡིན། དེ་འདྲ་ཡིན་དུས་ཨ་ནི་དཔེར་ན་ཆ་བཞག་ན་ཁ་རྩང་རྡོ་རྗེ་གདན་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཏེ་སྤྱིར་བཏང་བྱས་པ་ཡིན་ན་རྡོ་རྗེ་སློབ་དཔོན་དེ་དཀྱིལ་ནས་བསྡད་དགོས་ཀྱི་རེད། རྡོ་རྗེ་སློབ་དཔོན་གྱི་རྩ་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཁྲུས་གཅིག་བརྒྱབ་ནས་ཡང་གོང་ས་མཆོག་གི་མདུན་ལ་ཞལ་ཡར་ཕྱོགས་བསྡད་ཤག་དེ་ཚོ་སུས་བཀའ་གནང་གི་ཡོད་རེད། དབུས་སྒྲིག་འཛུགས་ཀྱི་ཐོག་ནས་ག་འདྲས་སེ་གཏན་འབེབས་བྱེད་ཀྱི་ཡོད་རེད། དེ་སྐབས་ལ་ཆེས་མཐོའི་ཁྲིམས་ཞིབ་པ་ཕེབས་ཡོད་རེད། ཚོགས་གཙོ་མཆོག་ཕེབས་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བརྟན་བཞུགས་ཕུལ་གྱི་ཡོད་རེད། འོ་དེ་ཚོ་གི་ཐོག་ལ་ཨ་ནི་ལན་གསལ་བོ་ཅིག་དགོས་ཀྱི་འདུག་ཁོ་རྒྱུ་མཚན་ཆ་རྐྱེན་ག་འདྲ་ཅིག་གི་འོག་ནས་འོ་དེ་འདྲས་གནང་གི་ཡོད་རེད། དེ་ཨ་ནི་ཕྲན་ཐག་མ་ཆོད་པ་མང་པོ་ཅིག་ཡོང་གི་འདུག་ཟེར། འོ་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ། བཀུར་འོས་སྤྱི་འཐུས་གཅིག་གིས་སྐྱབས་བཅོལ་ལག་ཁྱེར་དེ་དཀའ་ངལ་ཞིག་འཕྲད་ཡ་གི་རེད། ད་དུས་འགྱངས་གཏོང་ཡ་དེ་དུས་ཚོད་ཏག་ཏག་ཕར་འགྱངས་བྱེད་མ་ཐུབ་ན་ཆད་པ་ཕོག་ཡ་དེའི་སྐོར་ར། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་དེ་བར་ནས་ཆད་ལུས་འདྲ་བོ་ད་དེ་ཨབ་གྷ་ནི་སི་ཐན་དང་བང་ལ་དེ་ཤི་ད་དེ་ཚོའི་ནང་ནས་ཆད་ལུས་འདྲ་བོ་ཅིག་ཐེབས་ཤག་དེ་བར་ནས་སྲིད་སྐྱོང་མཆོག་ན་འགྲིག་གི་རེད། འབྲེལ་ཡོད་བདེ་སྲུང་ལས་ཁུངས་ན་འགྲིག་གི་རེད། བདེ་སྲུང་བཀའ་བློན་ན་འགྲིག་གི་རེད། འབྲེལ་ཡོད་དོན་གཅོད་ན་འགྲིག་གི་རེད། དེ་ཚང་མ་གི་མཉམ་རུབ་བྱས་ནས་ཡར་འབྲེལ་ཡོད་ས་གནས་གི་སྤྱི་བདེ་ལས་ཁུངས། ས་གནས་གི་ཉེན་རྟོག་ལས་ཁུངས། ས་གནས་གི་གསང་བ་ལས་ཁུངས། ས་གནས་གི་ནང་སྲིད་ལས་ཁུངས། བོད་གི་ནང་སྲིད་ལས་ཁུངས། བོད་གི་དྲིལ་བསྒྲགས་ལས་ཁུངས་ཚང་མ་བརྒྱུད་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ད་ངས་ངོ་མ་འདི་འདྲ་བཤད་གི་ཡོད། ཡང་དེ་ཡིན་ཙི་གེ་མ་འགོར་གོང་དེ་ཙི་གེ་ཐག་ཆོད་ཡིན་གི་རེད། མ་གཞི་བདེ་སྲུང་ལས་ཁུངས་ཀྱི་ངོ་མ་ནས་ག་དུས་ན་འོག་གི་དུས་ཚོད་ཏག་ཏག་ཡུལ་ཁྲིམས་བརྩི་སྲུང་བྱེད་དགོས་ཡ། དུས་ཚོད་ཏག་ཏག་ཕར་འགྱངས་བྱེད་དགོས་ཡ། དེ་ག་དུས་ན་འོག་གི་འབོད་སྐུལ་ཞིག་ཡོད། ད་ལྟ་འདི་ནས་ཡང་ཚང་མ་ལ་བོད་མི་ཚང་མ་ལ་ཞབས་ཕྱི་འདི་འདྲ་ཡོད་ནི་ཚང་མ་ལ་ཡང་འབོད་སྐུལ་ཞུ་གི་ཡིན། དེ་གཅིག་ཡིན། གཞུང་འབྲེལ་མཛད་སྒོ་ཁང་གི་གདན་ཐོབ་དེ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་སྔར་གྱི་སྲོལ་དང་ཏང་གི་ལུགས་དེ་འདྲ་ཞིག་བསྟུན་ནས་ད་ལྟ་བར་དུ་འགྲོ་གི་ཡོད། དེ་ཞེ་དྲག་ངས་འདི་ནས་འགྲེལ་བཤད་མི་དགོས་ཡ་ཅིག་ཁོ་ཚོ་ངོ་མ་ནས་མང་པོ་ཞིག་ལབ་ཚར་རེད། དེ་ནས་ག་དུས་ན་ལབ་གི་ཡོད། ང་ཚོ་དགའ་ལྡན་ཕོ་བྲང་གི་སྐུ་ཚབ་འདི་ན་ཡོད་མ་རེད། དགའ་ལྡན་ཕོ་བྲང་གི་སྔོན་རྩིས་འདི་ན་འགྲོ་གི་ཡོད་མ་རེད། དེ་འབའི་ཆ་ནས་དགའ་ལྡན་ཕོ་བྲང་གི་སྐོར་འདི་ན་མ་གླེང་ན་ཡག་པོ་འདུག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཚོགས་གཙོས་ཀྱིས་གསལ་པོ་ཞུས་ཚར་ཡིན། དགའ་ལྡན་ཕོ་བྲང་སྐོར་ལ་གླེང་ཆོག་མ་རེད། ལགས་སོ། བཀའ་བློན་གྱིས་གླེང་ཆོག་མ་རེད། སྤྱི་འཐུས་ཚོས་གླེང་ཆོག་མ་རེད། གཅིག་པ་ཡིན། དེ་ནས་ཁོ་རང་གི་ཀུ་རེ་ཅི་དེ་གི་ཡང་གཞི་ནས་དེ་སྐོར་ཅིག་བླངས་སོང་། དེ་ལན་རྒྱག་གི་མེད་དེ་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ནི་འབོད་སྐུལ་གཉིས་དང་དྲི་བ་གཅིག་ཞུ་ཡ་ཡོད། དེ་ནས་འབོད་སྐུལ་གཉིས་ཀྱི་དང་པོ་དེ་ལ་ད་ང་རང་ཚོ་གི་ད་ལྟ་བདེ་སྲུང་ལས་ཁུངས་དང་བཀའ་ཤག་ངོས་ནས་འབད་བརྩོན་རབ་དང་རིམ་པ་གནང་ནས། དེ་ནས་སྐྱབས་བཅོལ་ལག་དེབ་དེ་དྲ་ཐོག་ནས་དུས་འགྱངས་བྱེད་ཡ་དང་། ད་ག་ནང་བཞིན་གྱི་ཐོན་ཆོག་གི་ལག་ཁྱེར་དང་ཕྱིར་ལོག་ཆོག་ཡ་གི་ལག་ཁྱེར་དེ་ཚོ་ཚང་མ་དྲ་ཐོག་ནས་བྱེད་ཡ་གི་ཐག་གཅོད་ཅིག་བྱུང་ནས། ད་གནས་ཚུལ་དེ་འདྲ་ཞིག་བྱུང་བསྡད་ཡོད་རེད། དེ་གནས་ཚུལ་དེ་ལ་ཕྱོགས་གཅིག་ནས་སྟབས་བདེ་བོ་དང་དེ་ཚོ་ཅིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད་དེ། ད་ལྟ་དངོས་ཡོད་གནས་ཚུལ་གྱི་ཐོག་ནས་དཀའ་ངལ་འཕྲད་བསྡད་རྒྱུ་ཡང་མང་པོ་ཞིག་ཡོང་གི་འདུག་དཔེ་བཞག་ན་ཐོན་ཆོག་ལག་ཁྱེར། ཨེག་ཛིཊ་པར་མིཊ་ལ་དེ་འདྲ་བོ་ཞིག་མཚོན་པ་ཡིན་ན། ཟླ་བ་གཅིག་དང་ཉི་མ་15་16་གི་ནང་ལ་མ་རག་རྒྱུ། དེ་གི་གནས་ཚུལ་རྩད་གཅོད་བྱེད་ཡོང་བའི་སྐབས་ལ་ས་གནས་ཀྱི་འབྲེལ་ཡོད་ཀྱི་ད་ང་རང་ཚོ་གི་ས་གནས་གཞུང་གིས་དབུས་ལ་མ་བཏང་བ། དེ་ནས་བསྐྱར་དུ་རྩད་གཅོད་བྱེད་ཡོང་བའི་སྐབས་ལ་གནས་སྟངས་དེ་འདྲའི་ཤེས་རྟོགས་བྱུང་བ། དེ་ནས་ཡང་ད་ཐབས་ལམ་གཞན་དག་བརྒྱུད་དགོས་ཀྱི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་ལྡི་ལི་ནས་ཡང་ས་གནས་ནས་མར་ལེན་པའི་སྐབས་ལ་ཡང་དེ་འདྲའི་གི་གནས་སྟངས་ཅིག་ད་གྲོས་ཚོགས་ནང་ལ་བཤད་མ་འོས་པའི་གནས་སྟངས་དེ་འདྲའི་གི་ཞུ་དགོས་ཐུག་གི་ཡོད་པ་དེ་འདྲའི་ཞིག་འགྲོ་བསྡད་ཀྱི་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་དངོས་སུ་དཀའ་ངལ་འཕྲད་མཁན་གྱི་མི་དེ་འདྲའི་ཁ་ཤས་ཀྱིས་གནམ་གྲུའི་གི་འཛིན་བྱང་དང་ཚང་མ་འཕྲོ་བརླག་ཤོར་ཏེ་འགྲོ་མ་ཐུབ་པ་དེ་འདྲ་ཡང་བྱུང་རྒྱུ་མིན་དངོས་སུ་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཕྱོགས་གཅིག་ནས་སྟབས་བདེ་བོ་རེད་འདུག་དེ་ཕྱོགས་གཅིག་ནས་དཀའ་ལས་ཁག་རུ་འགྲོ། རྡ་རམ་ས་ལ་མཚོན་པ་ཡིན་ན་ཕལ་ཆེར་དཀའ་ལས་ཁག་རུ་ཕྱིན་པའི་གི་གནས་སྟངས་ཅིག་ཞིག་མེད་འགྲོ་བསམ་བསམ་གི་དོགས་པ་དེ་འདྲ་ཞིག་ཡོང་གི་འདུག་དེ་འདྲའི་དངོས་སུ་བྱུང་བསྡད་མཁན་མི་གཉིས་གསུམ་དེ་ནི་ང་རང་རང་མཐོང་སོང་། བྱས་ཙང་དེ་ནས་འདི་དེ་ཚོའི་སྐོར་ལ་བསྐྱར་དུ་འབོད་སྐུལ་བྱེད་ཡག་གི་རིགས་དེ་འདྲའི་ག་རེ་ཡོད་མེད་བཀའ་ཤག་ངོས་ནས་དགོངས་པ་བཞེས་རོགས་གནང་ཞེས་གཅིག་དང་། ད་ག་ནང་བཞིན་བོད་པ་གི་ངོས་ནས་དེ་དང་འབྲེལ་བ་ཡོད་མཁན་ལས་ཀ་ཕྱག་ལས་གནང་མཁན་དེ་ཚོ་བོད་པ་རང་གི་དོ་བདག་སོ་སོའི་ངོས་ནས་ཡིན་ན་ཡང་ཉི་མ་གཅིག་གཉིས་ཀྱི་སྟབས་བདེ་ལུགས་ཀྱི་ཆེད་དུ། ད་ལྐོག་རྔན་ལ་སོགས་པ་གི་དེ་འདྲའི་གི་ཐབས་ལམ་དེ་མ་བྱེད་ཡ་དེ་གནད་འགག་ཆེན་པོ་རེད། ང་ཚོ་གཅིག་གཉིས་ཀྱི་ཉི་མ་གཅིག་གཉིས་ལ་སྟབས་བདེ་བོ་ཡོང་སྲིད་ཀྱི་རེད་དེ། རིམ་པས་རིམ་པས་དེ་ཡང་དཀའ་ངལ་འཕར་མ་ཞིག་ཆགས་འགྲོ་ཡ་གི་གཞི་རྩ་ད་ལྟ་ནས་ཆགས་བསྡད་ཤག་ཟེར་ཡ་གི་གནས་སྟངས་དེ་འདྲ་ཞིག་ཡོང་གི་འདུག་དེ་འདྲ་ཡིན་དུས་དེ་ཕྱོགས་གཉིས་ཀ་ལ་འབོད་སྐུལ་ཅིག་བྱེད་ཡ་གི་འདོད་པ་བྱུང་སོང་། དེ་ནས་འབོད་སྐུལ་གཞན་པ་གཅིག་ལ། ད་ང་རང་ཚོ་གི་ལོ་མང་པོ་ཞིག་གི་རིང་ནས་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་གཟིགས་སྐྱོང་འོག་ནས་བོད་ནས་ད་ཆབ་སྲིད་བཙོན་པ་དང་འབྲེལ་ཡོད་འབྲེལ་ཆགས་དེ་འདྲའི་གནས་སྟངས་ལ་གཟིགས་སྐྱོང་གི་ཐོག་ནས་དེ་ནས་ཨོ་སི་ཀྲོ་ལི་ཡ་བཏང་བསྡད་པའི་གནས་སྟངས་ཤིག་བྱུང་བསྡད་ཡོད་རེད། ད་ལྟའི་ཆ་ལ་དེའི་ལས་འཆར་དེ་སྔོན་མ་ལས་ཀྱང་མང་ང་ཚགས་ཚུད་པའི་གནས་སྟངས་ཤིག་འགྲོ་གི་ཡོད་རེད། དེ་ཚོ་གི་ཐོག་ལ་ཡང་འབོད་སྐུལ་ནན་པོ་ཅིག་བྱེད་ཡག་གི་འདོད་པ་བྱུང་སོང་། ད་མ་འོངས་པ་ལ་ཡང་དེ་ལས་འཆར་ཕལ་ཆེར་ད་དུང་མུ་མཐུད་དུ་འགྲོ་གི་ཡོད་ཤག་འདྲ་ཞིག་བརྩི་གི་ཡོད། དེ་འདྲ་ཡིན་དུས་ཐོག་མ་གི་གོ་སྟངས་བྱས་ན་ཨོ་སི་ཀྲོ་ལི་ཡ་ལ་བོད་མི་སྐྱབས་བཅོལ་བ་ཕར་བཏང་ཡ་དེ་ཆབ་སྲིད་བཙོན་པ་གཅིག་པོ་གི་རྐུབ་བཀྱག་དང་ས་མིག་ཅིག་མ་ཡིན་པ་གྲོས་ཚོགས་ར་བ་ནང་ལ་དེ་འདྲའི་གི་གསལ་བཤད་གནང་བ་གོ་མྱོང་། དེ་འདྲ་ཡིན་དུས་ད་མ་འོངས་པ་ཡིན་པ་ཡིན་ན་ཡང་མུ་མཐུད་དུ་བཏང་ཡ་ལ་བསྔགས་བརྗོད་དང་དེ་ཞུ་གི་ཡོད་དེ། ད་ད་ལྟ་གི་གནས་སྟངས་ལ་བལྟས་ན། དེ་ཞུ་རོགས་གནང་། ཕྱག་ཚོད་1་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།